སངས་རྒྱས་ལ་གནང་ཡ་ཡོད་མ་རེད། སུ་ངན་སོང་གི་ལས་དེ་མ་ཟད་བར་དུ་དེ་ནས་ཡང་ཐར་ཡ་ཡོད་མ་རེད། སྤྱིར་བཏང་སངས་རྒྱས་ཀྱི་བི་གའི་ཕྲིན་ལས་ཟེར་ཡ་དེ་ཞེ་དྲག་གི་དཔེ་བསམ་གྱིས་མི་ཁྱབ་པ་ཅིག་རེད། ཧ་ལས་པའི་བི་གའི་བསམ་གྱིས་མི་ཁྱབ་པ། སྐུ་ཡི་བ་སྤུའི་བུ་ག་རེ་རེ་གིས་ཡང་པའི་སེམས་ཅན་པའི་གྲངས་ལས་འདས་པ་སྨིན་གྲོལ་ལ་པའི་བཀོད་ཐུབ་ཡ་དེ་འདྲ་ཅིག་རེད་དེ། ངན་སོང་ནང་ལ་ལས་ཀྱི་དབང་གིས་སྐྱེས་ཚར་སོང་ན་ཨ་ནི་ཡར་དྲང་ཡ་ཡོད་མ་རེད། དེ་ལས་དེ་མྱོང་ནས་པའི་མ་རྫོགས་བར་དུ་ཨ་ནི་སྐྱབས་མེད་མགོན་མེད་པ། ཨོ་དེ་འདྲའི་གི་གནས་ཅིག་ལ་བསྡད་དགོས་ཀྱི་ཡོད་རེད། ད་ལྟ་སྐྱབས་ཡོད་རེད། མགོན་ཡོད་རེད། ཨོ་ད་མཐུན་རྐྱེན་གང་ག་ཚང་བསྡད་ཡོད་རེད་བ། ཨོ་དེ་དུས་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད་བ། ད་ཨོ་དེ་རེད། ད་ངན་སོང་གི་སྡུག་བསྔལ་དེ་བྱས་ཙང་གང་བྱས་པས་ངན་སོང་ལ་ཡར་ཐར་དགོས་ཡ་གི་རྒྱུ་མཚན་ག་རེ་རེད། ངན་སོང་ཟེར་ཡ་དེ་པའི་སྡུག་བསྔལ་གྱི་རང་བཞིན་རེད། དེ་རེད་བ། ད་དེ་ཡིན་ཙང་སྡུག་བསྔལ་སོ་སོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། སྡུག་བསྔལ་ཆེ་ཆུང་ག་འདྲ་ཅིག་ཡིན་ནའི་འོ་ད་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་ཡིན་དུས་པས་ད་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་ངན་སོང་ཙམ་མ་ཟད་འཁོར་བ་ལས་ཐར་དགོས་ཀྱི་ཡོད་རེད། འཁོར་བ་ལས་མ་ཐར་ཕྱིན་ཆད་འོ་ད་སྡུག་བསྔལ་རྫོགས་ཡ་མེད་པ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བླངས་ཕྱིན་ཆད། རྒྱུ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེས་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བླངས་ཕྱིན་ཆད་སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་འཁོར་བ་ཅན་ཕུང་པོ་བྱས་པ་རེད། འོ་རེད་བ་ད། ཁོ་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་ཡིན་ཙང་ཨ་ནི་འཁོར་བ་ཟེར་ཡ་དེ་གང་དུ་སྐྱེས་པ་ཡིན་ན་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་གནས། སུ་དང་འགྲོགས་ན་སྡུག་བསྔལ་གྱི་གྲོགས། ཅི་ལ་ལོངས་སྤྱད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ལས་མ་འདས་པ་གསུང་གི་འདུག་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བླངས་ཕྱིན་པའི་སྐྱོན་དེ་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། གཙོ་བོ་དེ་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་དེ་རེད། ཁམས་གསུམ་འཁོར་བ་དེ་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་པའི་མནར་བསྡད་པ། རྐྱེན་དང་འཕྲད་ན་སྡུག་བསྔལ་འབྱུང་ཆོག་ཆོག་ཅིག་གནས་སྐབས་དེ་གའི་ལྷ་དང་མི་ཡི་གོ་འཕང་ཐོབ། དེའི་ནང་ནས་པའི་ལྷ་ཡུལ་འདྲ་བོ་ཡང་དད་པ་བྱས་པ་ཡིན་ནའི། ཨ་ནི་ཁམས་གོང་མའི་དེ་ལྷ་དེ་ཚོ་ལ་པའི་སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་མ་རེད་བ། མངོན་གྱུར་བ། ཡིན་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་ལས་ཐར་ཡོད་མ་རེད། ངན་སོང་ལས་ཐར་ཡོད་མ་རེད། ད་དུང་ལྷ་དེ་ཚོ་ཕ་གི་བདེ་སྐྱིད་ལ་ཁ་བསོད་ཕ་གི་བདེ་སྐྱིད་པའི་རེད་པ་ད། ལ་གཡེངས་ནས་ཆོས་སྒྲུབ་ལོང་མ་བྱུང་བ་བྱས། སྔ་མ་ཆོས་བསྒྲུབས་ནས་དགེ་བ་བསགས་བཞག་ཡ་གི་ལས་དེ་ཚོ་རྫོགས། ཨ་ནི་མང་ཆེ་ཅིག་ལྷ་ལ་སྐྱེས་ནས་པའི་མང་ཆེ་ཅིག་ཤི་བའི་སྒང་ལ་ངན་སོང་དུ་སྐྱེ་གི་ཡོད་རེད། རེད་པ། འོ་འདུག་སེ་ཡིན་དུས་སྒང་ལ་མདོར་ན་བི་གའི་ཁམས་གསུམ་འཁོར་བ་དེ་ལས་བི་ཐར་བ་ཅིག་བྱེད་དགོས་ཀྱི་འདུག་དེ་མ་ཐར་ཕྱིན་ཆད་ཨ་ནི་སྡུག་བསྔལ་གྱི་རང་བཞིན་རེད་ཅག་འོ་འདུག་སེ་བྱས་ནས། དང་པོ་སྣ་དྲང་ཡ་འདྲ་པོ་ངན་སོང་གི་སྡུག་བསྔལ་དེ་ལ་ཞེད་སྣང་སྐྱེ། རེད་པ། ད་དེ་གི་རྐྱེན་འདྲ་པོ་ཆགས་ནས་ཨ་ནི་སྡུག་བསྔལ་ག་འདྲ་ཅིག་ཡིན་ན་འདོད་ཀྱི་མེད་པ་དེ་རྒྱུ་མཚན་དུ་འཁྱེར་ནས་ཨ་ནི་ཁམས་གསུམ་འཁོར་བ་འདི་ལས་བི་ཐར་བ་ཅིག་བྱེད་དགོས་ཀྱི་འདུག་བསམ་པ་བྱས། ད་ཁམས་གསུམ་འཁོར་བ་དེ་ལས་པའི་ཐར་བ་ཡིན་ན་སོ་སོ་རེད་པ། ད་ཐར་ཡག་གི་ཐབས་ག་རེ་རེད་ཟེར་ན་བསླབ་པ་གསུམ་ལས་གཞན་པ་ཅིག་གསུངས་ཡོད་མ་རེད། འདས་པའི་སངས་རྒྱས་ཚོ་ཡིན་ནའི་རེད། མ་འོངས་པའི་སངས་རྒྱས་ཚོ་ཡིན་ནའི་རེད། འོ་ད་སངས་རྒྱས་པའི་དུས་གསུམ་གྱི་སངས་རྒྱས་ག་འདྲ་ཅིག་ཕེབས་པ་ཡིན་ནའི་འཁོར་བ་དེ་ལས་ཐར་བའི་ཐབས་དེ་གཅིག་པ་གཅིག་རྐྱང་རེད། དེ་མ་གཏོགས་སངས་རྒྱས་རེ་རེ་ཕེབས་པའི་སྒང་ལ་ཆོས་མི་འདྲ་བ་རེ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 ། ལམ་མི་འདྲ་བ་རེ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 ་བསྟན་ཡ་ཡོད་མ་རེད། གཤེགས་པའི་ཤུལ་ལམ་གཅིག་པ་གཅིག་རྐྱང་རེད། དུས་གསུམ་གྱི་སངས་རྒྱས་ཚང་མ་ལོ། དེ་ག་རེ་ཟེར་ན་བསླབ་པ་གསུམ་འདི་རེད། རེད་པ། ད་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་པའི་དེ་ནི་བསམ་གཏན་གྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། འོ་ཤེས་རབ་ཀྱི་བསླབ་པ། འོ་འདི་གསུམ་པའི་ཡ་མ་བྲལ་བ་ཅིག་པའི་ཉམས་སུ་བླང་ཐུབ་ན། ཨ་ནི་ཁམས་གསུམ་འཁོར་བ་དེ་ལས་ཐར་འགྲོ་གི་ཡོད་རེད། སུས་ཉམས་སུ་བླངས་པ་ཡིན་ན་དེ་ཁམས་གསུམ་འཁོར་བ་དེ་ལས་ཐར་གི་ཡོད་རེད། ཨ་ནི་སོ་སོ་གི་བི་གའི་བསླབ་པ་གསུམ་གྱི་བའི་ཉམས་ལེན་ཡག་པོ་ཅིག་བྱས་ན། ཁམས་གསུམ་འཁོར་བ་དེ་ལས་ཐར། རེད། སྡུག་བསྔལ་འདི་འཁོར་བའི་སྡུག་བསྔལ་མྱང་མི་དགོས་ཡ། འཁོར་བའི་སྡུག་བསྔལ་ལས་ད་གཏན་དུ་ཐར་ཡ་དེ་དེ་ནས་ཡོང་གི་ཡོད་རེད། ད་དུང་དེ་གིས་འགྲིག་གི་རེད་པས་ཟེར་ན་ད་དེ་འགྲིག་གི་མ་རེད་བ། ང་ཚོའི་བི་གའི་དེ་ནས་ཐེག་པ་ཆེན་པོའི་ད་ཆོས་ཉམས་ལེན་བྱེད་མཁན་རེད་བ། ཐེག་པ་ཆེན་པོའི་རིགས་ཅན་རེད་བ། ད་ཐེག་པ་ཆེན་པོའི་རིགས་ཅན་ཁས་འཆེ་བ་རེད་བ། ད་དེ་ཡིན་དུས་སྒང་ལ། ཐེག་པ་ཆེན་པོ་ཟེར་ཡ་དེ་ག་རེ་རེད་ཟེར་ན། སྐད་གྲགས་ཆེན་པོ་ཅིག་ལ་ཟེར་གི་ཡོད་མ་རེད། རེད་པ་ད། འགན་ཆེན་པོ་ཅིག་ཡོད་རེད། ཐེག་པ་ཆེན་པོ་ཟེར་ཡ་དེ། འགན་ཆེན་པོ་ཁུར་ཆེན་པོ་ཅིག་ཐེག་པ་ཆེན་པོའི་ནང་ལ་ཞུགས་པ་ཡིན་ན། སོ་སོ་གི་བའི་འགན་ཆེན་པོ་ཅིག་བླང་དགོས་རེད། སོ་སོ་འགན་མེད་པ་སོ་སོ་གཅིག་པོ་དོན་དག་བྱེད་བསྡད་ན་ཐེག་པ་ཆེན་པོའི་གྲལ་ལ་ཚུད་ཡ་ཡོད་མ་རེད། ཐེག་པ་ཟེར་ཡ་དེ་ཁུར་རེད། ལམ་ལ་གོ་གི་རེད། ལམ་ཆེན་པོ། འགན་ག་རེ་ཡོད་རེད་ཟེར་ན། འོ་ད་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་སོ་སོས་བྱེད་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་དེ། འགན་དེ་སོ་སོས་འཁུར་ཐུབ་ཀྱི་མེད་ན། རེད་པ་ད། ཨ་ནི་ཐེག་པ་ཆེན་པོའི་གྲལ་ལ་ཚུད་ཀྱི་མ་རེད། དྲན་སོང་ང་། དངོས་གནས་ཀྱི་ཕ་གིའི་ཚད་འདྲ་པོ་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན་ཨ་ནི་ཐེག་པ་ཆེན་པོ་ཟེར་གྱི་རེད་བ། འོ་ད་ཨ་ལ་དེའི་སྔོན་འགྲོ་འདྲ་པོ་དེའི་རིགས་ཅན་འདྲ་པོ་ཆགས་པ་ལ་ཡང་འོ་ད་དེ་འདྲ་ཅིག་གི་འགན་བླང་དགོས་རེད། དེ་བླང་དགོས་ཡ་དེ་ཡང་རྒྱུ་མཚན་ཡོད་རེད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་དགོས་ཡ་དེ་རྒྱུ་མཚན་ཡོད་རེད། ག་རེ་རེད་ཟེར་ན། འགྲོ་བ་རིགས་དྲུག་གི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ནའི་སོ་སོ་གི་གཉེན་ཉེ་དུ་ཕ་མ་སྤུན་ཀྱག་བྱེད་མ་མྱོང་མཁན་སེམས་ཅན་སུ་གང་ཡོད་མ་རེད། སེམས་ཅན་ག་འདྲ་ཅིག་ལ་ཨ་ལ་འབུ་གྲོག་མ་འདྲ་པོ་ཅིག་འབུ་སྲིན་འདྲ་པོ་ཅིག་ལ་མཛུབ་གུ་བཙུགས་ནས་འདི་ཡི་སོ་སོ་གི་ཕ་གིའི་གཉེན་ཉེ་དུ་དེའི་ནང་ནས་པའི་སོ་སོ་གི་གཉེན་གྱི་མཐར་ཐུག་ཕ་གིའི་ཕ་མ་འདྲ་པོ་བྱེད་མ་མྱོང་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། གཉེན་གྱི་མཐར་ཐུག་ཕ་མ་བྱེད་མ་མྱོང་མཁན་རེད་པ་ད། འདི་ནི་འགྲོ་བ་རིགས་དྲུག་གི་སེམས་ཅན་སུ་གང་མེད་པ་རེད། དེ་ག་རེ་རེད་ཟེར་ན་དེ་ནི་ཕ་གིའི་སྐྱེ་བ་ལ་ཐོག་མ་ཡོད་མ་རེད་པ། སྐྱེ་བ་སྔ་མ། དེའི་སྐྱེ་བ་སྔ་མ། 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 ཡར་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 བྱས་ནས་པའི་སྐྱེ་བ་ཁྲི་སྟོང་ཁྲི་འབུམ་པའི་དུང་ཕྱུར་ས་ཕ་གིའི་འོ་ད་ཕ་གིའི་དེ་འདྲ་ག་ཚད་ཅིག་པ་བརྩི་གི་ཡིན་ནའི། ཐོག་མ་ཡོད་མ་རེད། དང་པོ་དང་པོ་དེ་ནས་སྐྱེ་བ་བླང་ཡ་འགོ་བཙུགས་པ་རེད་ཟེར་གྱི་རྙེད་ཡ་ཡོད་མ་རེད། དེ་སངས་རྒྱས་ཀྱིས་གཟིགས་ཀྱི་མ་རེད། མེད་པ་ཡིན་ཙང་གཟིགས་ཀྱི་མ་རེད་མ་གཏོགས་ཡོད་ན་སངས་རྒྱས་ཀྱིས་གཟིགས་དགོས་རེད་བ། དང་པོ་དེ་ནས་སྐྱེ་བ་བླངས་པ་རེད་ཟེར་ཏེ། རེད་པ་ད། ཀུན་མཁྱེན་ཡེ་ཤེས་ཀྱིས་ཕ་གིའི་ཤེས་བྱ་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་པ་ད། ཀུན་མཁྱེན་ཡེ་ཤེས་ཀྱིས་མ་ཁྱབ་པའི་ཤེས་བྱ་གཅིག་ཡང་ཡོད་མ་རེད། ཤེས་བྱ་ཟེར་ན་ད་ཡོད་པ་ཟེར་རེད་པ་ད། གཅིག་ཡང་ཡོད་མ་རེད། བྱས་ཙང་སོ་སོའི་སྐྱེ་བ་ཐོག་མ་མེད་པ་དེ་ཐོག་མ་མེད་པ་ཟེར་དེ་རེད། སྤྱིར་བཏང་འདུས་བྱས་ཡིན་ན་ཐོག་མ་མེད་ཅིང་ཐ་མ་དང་ལྡན་པ། འདུས་བྱས་ཀྱི་ཆོས་ཡིན་ན་ཡང་རྒྱུ་ལ་བརྟེན་ནས་སྐྱེ་དགོས་རེད་བ། རྒྱུ་དེའི་རྒྱུ་དེའི་རྒྱུ་དེའི་རྒྱུ། རྒྱུ་ལ་བརྟེན་ནས་མ་སྐྱེས་པའི་འདུས་བྱས་ཡོད་མ་རེད་བ། བྱས་ཙང་འདུས་བྱས་ཀྱི་ཆོས་ཡིན་ན་ཐོག་མ་མེད་ཅིང་ཐ་མ་དང་ལྡན་པ་ཟེར་མདོ་ནང་ལ་གསུང་གི་འདུག་བ། བྱས་ཙང་དེའི་ནང་ནས་སོ་སོའི་སྐྱེ་བ་དེ་འདུས་བྱས་རེད། འོ་ད་རྒྱུ་ལ་བརྟེན་ནས་སྐྱེ་དགོས་རེད། དེའི་རྒྱུ་དེའི་རྒྱུ་སྔ་མ་རེད། བྱས་ཙང་སྐྱེ་བ་ལ་བའི་གྲངས་ཀྱིས་མི་ཆོད་པ་ཅིག་རེད། སྐྱེ་བ་ལ་གྲངས་ཀྱིས་མི་ཆོད་པ་དེ་བསམ་བློ་བཏང་ནས་ཡག་པོ་བསམ་བློ་འཁོར་ན། ཨ་ནི་སེམས་ཅན་ཐམས་ཅད་ཀྱིས་བའི་སོ་སོའི་ཨ་མ་བྱས་མྱོང་པ་ཅིག་ད་སོ་སོ་བའི་གོ་བ་ཆགས་ཡ་ཅིག་ཡོད་རེད། སེམས་ཅན་ཐམས་ཅད་ཀྱིས་བའི་སོ་སོའི་ཨ་མ་བྱས་མྱོང་པ། དེ་ཡང་ཨ་མ་ཐེངས་གཅིག་མྱོང་པ་ཙམ་མ་རེད། ཨ་མ་ཐེངས་མང་པོ་བྱས་ཚར་རེད། ཚེ་འདི་གི་ཨ་མ་དང་གཅིག་པ་རེད། ཚེ་འདི་གི་ཨ་མ་ཡིན་ནའི་བའི་དང་པོ་ལས་སླ་འདྲ་པོ་བྱེད་ཀྱི་ཡིན་ན་སོ་སོའི་ཚེ་འདིའི་ཨ་མ་མེད་མཁན་སུ་གང་ཡོད་མ་རེད་བ། ད་ཨ་མ་ལ་མ་སྐྱེ་མཁན་ད་རྫུས་སྐྱེས་འདྲ་པོ་ཁ་ཤས་རེད་ཟེར་མཁན་ཚོ་ཡོད་སླེབས་ཡོད་ན་མ་གཏོགས་ཐུན་མོང་དེ་ང་ཚོས་མཐོང་གི་མེད་རེད་མ་གཏོགས། འདི་ནས་གཞན་རེད་བ། ད་མངལ་སྐྱེས་ཡིན་ན་ད། ཨ་མ་མེད་མཁན་སུ་གང་ཡོད་མ་རེད་བ། བྱས་ཙང་སོ་སོའི་ཨ་མ་ལ་བསམ་བློ་ཅིག་བཏང་ནས་ཨ་མ་འདིས་སྐྱེ་བ་སྔ་མ་ལ་ཐེངས་མང་པོ་ཨ་མ་བྱས་ཚར། སོ་སོའི་ཨ་མ། ཐེངས་བརྒྱ་200་གྲངས་ཀ་ཆོད་ཀྱི་མ་རེད། ཐེངས་མང་པོ་ལ་ཨ་མ་བྱས་མྱོང་བ་རེད། ཚེ་འདི་གི་ཨ་མ་དེ། འོ་དེ་ནང་ད་སེམས་ཅན་གཞན་དག་ཚོས་ཐེངས་མང་པོ་ཨ་མ་བྱས་ཚར་སོ་སོ། བྱས་ཙང་མ་ཞེས་དྲིན་དྲན་ཟེར་ཏེ། འོ་ད་སེམས་ཅན་ཐམས་ཅད་ཀྱི་བི་གའི་དོན་དག་སོ་སོ་གི་བི་གའི་འགན་བླང་དགོས་ཡག་གི་རྒྱུ་མཚན་དེ་དེ་རེད། སེམས་ཅན་ཐམས་ཅད་པའི་ཚང་མ་ལོག་གི་སོ་སོའི་ཨ་མ་ཐེངས་མང་པོ་བྱས་མྱོང་བ་རེད། དེ་ཡིན་དུས་དུས་ཚོད་སྔ་ཕྱི་གཅིག་རེད་མ་གཏོགས། ཨ་ནི་ཚེ་འདི་གི་ཨ་མ་དང་ཁྱད་པར་ཡོད་མ་རེད། རེད་པ་ད། ཁྱད་པར་ཡོད་མ་རེད། རང་ལ་བའི་བཀའ་དྲིན་ཆེ་མི་ཆེ་དེ། རེད་པ་ད། དྲིན་གྱིས་བསྐྱངས་མ་བསྐྱངས་དེ་སེམས་ཅན་ཐམས་ཅད་དང་ཚེ་འདིའི་ཨ་མ་གཉིས་གཅིག་པ་རེད། འོ་འདུག་བསམ་བློ་བཏང་དགོས་རེད། མཁྱེན་སོང་ང་། དེ་ཡིན་དུས་སེམས་ཅན་ཐམས་ཅད་པའི་རང་ལ་བའི་དྲིན་ཆེན་པོ། འོ་ད་དྲིན་ཆེན་ཤ་སྟག་རེད། ད་དྲིན་ཆེན་པོ་ཡིན་ཙང་འོ་ན་དེའི་གི་བི་གའི་དྲིན་ལན་གསོ་དགོས་རེད་བ། འཇིག་རྟེན་ན་ཡིན་ནའི་བའི་སོ་སོ་ལ་བའི་དྲིན་བཀའ་དྲིན་ཞེ་པོ་བྱེད་བྱ་དེ་དྲིན་ལན་མ་གསོས་ན་ཨ་ནི་སོ་སོའི་བི་གའི་མ་རབས་བརྩི་གི་རེད་བ། སྤྱིར་བཏང་བའི་འཇིག་རྟེན་གྱི་ལ་ཕ་མའི་དྲིན་ལན་གསོས་མ་སོང་ཟེར་ནས་ཞེ་དྲག་གི་བི་གའི་དེ་བརྩི་གི་རེད་བ། ད་དྲིན་ལན་གསོས་དང་མ་གསོས་ཟེར་ཡ་འོ་དེ་གཅིག་པ་རེད། བྱས་ཙང་དང་པོ་ཚེ་འདིའི་བི་གའི་ཕ་མའི་དྲིན་དེ་དྲན། དེ་དཔེ་བཞག་ནས་ཨ་ནི་སྐྱེ་བ་སྔ་མ་སྐྱེ་བའི་མང་པོ་རེད་པ་ད་ལ་བི་གའི་ཕ་མ་བྱེད་བྱ་ཡག་གི་དེ་ནི་སེམས་ཅན་ཐམས་ཅད་པའི་དེ་དང་གཅིག་པ་ཡིན་པ་ཅིག་བསམ་བློ་འཁོར་དགོས་རེད། ལམ་སང་དཀའ་ལས་ཁག་པོ་རེད་བ། ལམ་སང་དཀའ་ལས་ཁག་པོ་རེད་དེ་དུས་སུ་སྒོམ་སྒོམ་སྒོམ་ནས། འོ་ད་དེ་ནི་མ་ཞེས། ཨ་ནི་དྲིན་དྲན། ཨ་མ་བྱེད་པའི་བི་གའི་གནས་སྐབས་ལ་བི་གའི་བཀའ་དྲིན་ཆེན་པོ་ཡིན་པ་མ་ཚད། རེད་པ་ད་སེམས་ཅན་ཐམས་ཅད་ མ་མ་བྱས་པའི་གནས་སྐབས་ལ་ཡང་སེམས་ཅན་ཐམས་ཅད་པའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། བྱ་དང་བྱིའུ་འབུ་སྲིན་ཚུན་ཆད་ནས། སེམས་ཅན་ཐམས་ཅད་ཟེར་དུས་མི་གཅིག་པོ་མ་རེད། བྱ་དང་བྱིའུ་འབུ་སྲིན། དམྱལ་བ་ཡི་དྭགས་དུད་འགྲོ་དང་བཅས་པ། ཚང་མ་ལོ། འོ་ད་དེ་ནས་སོ་སོའི་ཕ་མ་བྱས་པའི་གནས་སྐབས་ལ་ད་བཀའ་དྲིན་ཆེ་དང་ཆེ། དཔེར་ན་བྱ་གཞན་ཕར་བཞག་ནས་བྱ་བྱིའུ་གཅིག་ཡིན་ན། བྱིའུ་ཨ་མ་དེ་ཚོ་གི་པའི་ཕྲུ་གུའི་དོན་དག་ལ་ག་འདྲ་བྱེད་ཀྱི་འདུག་གཞན་དག་མང་པོ་འཇོན་ཐང་ཆེན་པོ་ད་ཡོད་མ་རེད་དེ། ཡིན་ནའི་ཁོས་ཁོ་རང་འཇོན་ཚོད་དེ་འབུ་བསད་ནས་འཁྱེར་ཡ་དེ་རེད། ཨ་ནི་འབུ་དེ་བསད་ནས་སོ་སོའི་སྤུ་གུ་ཚོ་ལ་ག་འདྲ་བྱམས་སྐྱོང་བྱས་ནས། སྤུ་གུ་ཚོ་པའི་རེད་པ། ད་ཁ་ཡར་གདངས་ནས་པའི་ཙེ་ཙེ་ཙེ་དེ་ནང་ལ་པའི་འབུ་བླུགས་ནས་གྲོད་ཁོག་ཉི་མ་རེ་རེ་པའི་ཁོ་རང་མ་ཤེས་བྱེད་ཐུབ་ཀྱི་འདུག་བ། སྤུ་གུ་དེ་གསོ་ཐུབ་ཀྱི་འདུག་བ། གསོ་ཐུབ། འཕུར་གང་ག་བྱེད་བྱེད་རེད་པ། འཕུར་སྟངས་དེ་ཚོ་བསླབ། ཨ་ནི་ཕར་ཚུར་ཁྲིད། ལུང་པ་དེ་ཚོ་འགྲོ་ས་དེ་ཚོ་བསླབ། འདུག་སེ་བྱེད། ཨ་ནི་དེ་ཚོ་གཞན་ཨ་ལས་མིའི་ཕ་མ་གིས་བྱམས་སྐྱོང་བྱས་པ་ཕར་བཞག་ནས་པའི་དུད་འགྲོའི་ཕ་མ་ཚོ་ཡིན་ནའི་ཁྱི་ཚོ་ཡིན་ནའི་དེ་འདྲ་རེད། བྱས་ཙང་བཀའ་དྲིན་ཆེན་པོ་རེད་བ། ད་ཕ་མ་བྱས་པའི་གནས་སྐབས་མི་དགོས། ཕ་མ་མ་བྱས་པའི་གནས་སྐབས་ལ་ཡང་སེམས་ཅན་ཐམས་ཅད་པའི་བཀའ་དྲིན་ཆེན་པོ་རེད། ཚེ་འདི་ལ་ལྟོས་ཀྱི་ཡིན་ནའི་རེད། འོ་ད་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་གི་ཡིན་ནའི། ཨ་ལས་ཚེ་འདི་ལ་ཅིག་བྱེད་ཀྱི་ཡིན་ནའི། སོ་སོ་པའི་གི་རེད་པ། ད་འདི་ནི་རེད་པ། ད་ལྟོ་འདོད་མཁན་ཅིག་ཡིན་པ་ཡིན། ལྟོ་ཟེར་ན་ད་ཁ་ལག་ཟ་ཡ་འཐུང་ཡ་དེ་འདྲ་རེད་པ། ཟ་ཡ་དང་འཐུང་ཡ། འོ་དེ་ཚོ་གང་ག་སེམས་ཅན་ལ་བརྟེན་ནས་ཡོང་དགོས་རེད་པ། སེམས་ཅན་མང་པོ་ཅིག་གིས་དཀའ་ལས་བརྒྱབ། སེམས་ཅན་མང་པོ་ཅིག་གིས་ལག་པས་རེད་པ། ད་འགྲེམས་ནས་ལག་པ་དཀའ་ལས་བརྒྱབ་ནས་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཟ་ཡ་འཐུང་ཡ་བྱུང་བ་རེད་པ། གོན་ཡ་དུག་ལོག་ཡིན་པ་ཡིན་ནའི་མི་མང་པོ་ཅིག་གིས་དཀའ་ལས་རྔུལ་ནག་ཙིག་ཙིག་བྱས་ནས་དཀའ་ལས་བརྒྱབ་ནས་རེད་པ། ད་སོ་སོ་གོན་ཆོག་ཆོག་འདྲ་པོ་ཆགས་ཡོད་རེད་པ། ཟ་ཆོག་འཐུང་ཆོག་དཔེར་ན་འབྲས། འོ་ད་ནས། འོ་ད་དེ་ཚོ་ལ་བསམ་བློ་ཅིག་བཏང་ན། མང་པོ་ཅིག་གིས་པའི་ཞིང་ཁ་ནང་དཀའ་ལས་བརྒྱབ། ཉི་མ་གིས་སྲེག་ཉི་མའི་སྒང་གཟུགས་པོ་དེ་ཚོ་པའི་ཉི་མས་ཚིག་ནས་པའི་ནག་པོ་མ་རེད་བར་དུ་སེར་ཀ་མ་བྱས་བར་དུ་པའི་ལག་པ་དེ་ཚོ་ཞིང་ཁའི་བདག་པོ་དེ་ཚོ་ལག་པ་ག་འདྲ་འདུག་སེར་ཀ་རྐང་པ་ག་འདྲ་སེར་ཀ་འདུག་འོ་ད་དེའི་དོན་དག་ལ་འབུ་སྲིན་མང་པོ་ཅིག་སྲོག་ག་འདྲ་ཤོར་དགོས་ཀྱི་འདུག་ཞིང་ཁ་བཏབ་པ་ཡིན་ནའི་རེད། འོ་ད་མང་ཆེ་ཡ་ཅིག་དེ་འདྲ་རེད་བ། བྱས་ཙང་ཟ་ཡ་འཐུང་ཡ་གོན་ཡ་ཚང་མ་ལོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་བ། ཨ་ནི་སོ་སོ་གཏམ་སྙན་གྲགས་འདོད་མཁན་ཅིག་ཡིན་པ་ཡིན་ན་སེམས་ཅན་གྱི་བཀའ་དྲིན་གྱིས་ཡོང་དགོས་རེད། སེམས་ཅན་ཚོས་བི་གའི་གཞན་པ་ཚོ་གིས་ཁོ་ཡག་པོ་རེད་ད། ཁོ་བི་གའི་མི་དེ་ཡག་པོ་རེད་ད། བི་གའི་རེད་པ་ད། ཅིག་བྱས་ནས་ཡར་བསྟོད་ར་ཅིག་བཏང་རོགས་མ་བྱས་ན། སོ་སོ་ང་ཡག་པོ་ཡིན་ད་ཟེར་ལབ་བསྡད་པས། ཨ་ནི་ཁོ་ཡར་འགྲོ་ཡ་ཡོད་མ་རེད་པ་ད། སོ་སོ་གཅིག་པོ་ང་ཡག་པོ་ཡིན་ད་ཟེར་གང་ག་ལ་ཕྱག་དར་བྱས་བསྡད་པས་སུ་གང་གིས་ཡ་བྱེད་ཀྱི་མ་རེད་པ་ད། ད་དུང་མར་ཟག་འགྲོ་གི་རེད་པ་ད། ཨ་ནི་མི་གིས་ཁོ་ཡག་པོ་རེད་ད་ཟེར་རོགས་བྱས་པ་ཡིན་ན་ཡར་འགྲོ་ཆགས་ཀྱི་རེད་པ་ད། འོས་ཤོག་ཅིག་བླུགས་པ་ཡིན་ན་མི་མང་པོ་ཅིག་ཡོད་ན་ཨ་ནི་ཐབས་ཤེས་བྱེད་དགོས་ཀྱི་འདུག་དཔོན་པོ་དེ་ཚོ། མི་མང་པོ་ཅིག་ལ་རེད་པ་ད། འོས་ཤོག་བསྡུ་རན་པའི་སྒང་ལ་སེམས་ཅན་བཀའ་དྲིན་ཆེན་པོ་བྱས་ནས་གང་ག་ལ་རེ་བ་རྒྱག་དགོས་ཀྱི་འདུག་ཕར། བསྡུ་ཚར་སོང་ན་དཀའ་ལས་ཁག་པོ་རེད་མ་གཏོགས། དེ་ནས་སེམས་ཅན་དྲན་ཡ་དཀའ་ལས་ཁག་པོ་རེད་མ་གཏོགས། རེད་པ་ད། འོ་དེ་དེ་གཅིག་པ་རེད། དེ་ཚོ་གང་ཅི་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་བ། བདེ་སྐྱིད་རེད་པ་ད། ལྟོ་གོས་གཏམ་དེ་ཚོ། ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཕར་ཅིག་བསམ་བློ་བཏང་ད། ཡ། ངན་སོང་ལ་པི་ཀའི་ཨ་ལས་སྲོག་གཅོད་ཅིག་སྤང་དགོས་ཀྱི་ཡོད་ན། སྲོག་གཅོད་སྤངས་པའི་པི་ཀའི་སྡོམ་པ་ཅིག་བླང་དགོས་ཀྱི་ཡོད་ན། ཚུལ་ཁྲིམས་རེད་པ་ད། གཞི་དེ་སྲོག་གཅོད་སྤང་ས་གི་གཞི་སེམས་ཅན་དགོས་ཀྱི་རེད་བ། སེམས་ཅན་མེད་ན། ཨ་ནི་སྲོག་གཅོད་ག་རེ་སྤང་ག་ད་མང་ཆེ་བ་སེམས་ཅན་ལ་བརྟེན་བསྡད་ཡོད་རེད། ཨ་ནི་རྫུན་ཡིན་ནའི་རེད། ད་ག་འདྲ་ཅིག་དགེ་བ་དེ་ཚོ་མང་ཆེ་བ་ཅིག་གཞི་དེ་པའི་སེམས་ཅན་རེད་བསྡད་ཡོད་རེད། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་ཞེ་དྲག་གི་པའི་རྩ་ཆེན་པོ། ཨ་ལས་སྙིང་རྗེ་འདྲ་པོ་ཅིག་སྙིང་རྗེ་པའི་སོ་སོ་པའི་རྒྱུད་ལ་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་སྐྱེ་དགོས་ཀྱི་ཡོད་ནའི་གཞི་སེམས་ཅན་དགོས་ཀྱི་རེད་བ་ད། དམིགས་ཡུལ་སེམས་ཅན་ལ་མ་དམིགས་པ་ལ་སྙིང་རྗེ་སྐྱེ་ཡ་མེད་པ། སེམས་ཅན་མེད་ན། ཨ་ནི་སྙིང་རྗེ་སྐྱེ་ཡ་ག་རེ་ཡོད། ཆེད་དུ་བྱ་བ་སེམས་ཅན་མེད་ན་བྱང་ཆུབ་ཀྱི་སེམས་ག་པར་སྐྱེ། བྱང་ཆུབ་ཀྱི་སེམས་མེད་ན་སངས་རྒྱས་ཀྱི་གོ་འཕང་ག་པར་ཐོབ། རེད་པ་ད། སྙིང་རྗེ་མེད་པ་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་མ་རེད། འོ་འདུག་ཟེར་བ། ཨ་ནི་སངས་རྒྱས་ནས་སངས་རྒྱས་ཀྱི་ཕྲིན་ལས་འབད་མེད་ལྷུན་གྲུབ་རེད་ཡ་དེ་ཡང་སེམས་ཅན་ལ་བརྟེན་ནས་རེད་པ་ད། འབད་མེད་ལྷུན་གྲུབ་བི་གའི་འཇུག་ས་གི་གཞི་སེམས་ཅན་མེད་ན་སངས་རྒྱས་ཀྱི་ཕྲིན་ལས་ཡོང་ཡ་ཡོད་མ་རེད་པ་ད། འོ་འདུག་སེ་བྱས་ཡོང་དུས་སྒང་ལ། འོ་ད་ཕ་མ་བྱས་པའི་གནས་སྐབས་ལ་ཡང་སེམས་ཅན་དེ་བཀའ་དྲིན་ཆེན་པོ་རེད་ལ། ཕ་མ་མ་བྱས་པའི་གནས་སྐབས་ལ་ཡང་སེམས་ཅན་ཟེར་ཡ་དེ་བཀའ་དྲིན་ཆེན་པོ་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པ། དེ་གའི་བློ་སྦྱོང་ཚིགས་བཅད་མ་ནང་གསུངས་འདུག་བ། བྱས་ཙང་ཡིད་བཞིན་ནོར་བུ་ལས་ལྷག་པའི་པའི་ཞེ་དྲག་གི་པའི་སེམས་ཅན་འདི་པའི་གི་རྩ་ཆེན་པོ་བཀའ་དྲིན་ཆེན་པོ། འོ་ད་པའི་སངས་རྒྱས་དང་གཅིག་པ་འདྲ་པོ་པའི་རང་ལ་པའི་བཀའ་དྲིན་ཆེ་ཆུང་དེ་སངས་རྒྱས་པའི་སོ་སོ་ལ་པའི་བཀའ་དྲིན་ཆེན་པོ་རེད་པ་ད། དེ་ཡིན་དུས་པའི་གི་སོ་སོ་པའི་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ཕྱེད་ཀ་དེ་སངས་རྒྱས་རེད་པ་ད། པའི་གི་ལ་བརྟེན་ནས་ཡོང་གི་ཡོད་རེད། ཕྱེད་ཀ་དེ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་ཅན་ལ་བརྟེན་དགོས་ཀྱི་ཡོད་རེད། འོ་འདུག་སེ་ཡིན། འོ་འདུག་སེ་བཀའ་དྲིན་དྲན་ནས་སེམས་ཅན་ཟེར་ཡ་དེ་པའི་རྩ་ཆེན་པོ་རེད་བསམ་ལས། ཡལ་བར་མ་བོར་བ་བྱས་སེམས་ཅན་པའི་བློ་གི་པའི་གི་རོ་དེ་ག་གེ་ཇུས་གཏོགས་མེད་པའི་བཟོ་འདྲ་པོ་ཅིག་མ་བྱས་པ་བྱས་སེམས་ཅན་ཟེར་ཡ་དེ་རྩ་ཆེན་པོ་རེད་པ་ད། འོ་དེ་རེད། མ་ཤེས་དྲིན་དྲན། ཨ་ནི་དྲིན་གཟོ་དགོས་རེད་པ། དྲིན་གཟོ་བའི་སྒང་ལ། ད་ག་རེ་བྱེད་དགོས་རེད། ཁོ་རང་ཚོའི་འདོད་ཡ་དེ་སྒྲུབ་དགོས་ཀྱི་ཡོད་རེད། སེམས་ཅན་ཚོའི་འདོད་ཡ་ག་རེ་རེད། བདེ་བ་དེ་རེད། མི་འདོད་ཡ་དེ་སྡུག་བསྔལ་དེ་རེད། སྡུག་བསྔལ་དེ་རེད། དེ་ཡིན་པ་དེ་ཨ་ལས་སོ་སོ་ལ་བསམ་བློ་ཅིག་བཏང་ནས། སོ་སོ་སེམས་ཅན་རེད་བ། འོ་དེ་ད་སོ་སོའི་བསམ་བློ་དེ་རྒྱུས་ཡོད་འདྲ་པོ་ཅིག་བྱས་ནས། ངས་སོ་སོ་ལ་འདི་དགོས་ཀྱི་ཡོད་རེད་བ་ད། བདེ་སྐྱིད་དགོས་ཀྱི་ཡོད་བསམ། སེམས་ཅན་ཐམས་ཅད་ལ་ཡང་དགོས་ཀྱི་རེད། སོ་སོ་ལ་སྡུག་བསྔལ་སོ་སོ་སྡུག་བསྔལ་འདོད་ཀྱི་མེད། སེམས་ཅན་ཐམས་ཅད་སུ་ཡིན་ནའི་སྡུག་བསྔལ་འདོད་མཁན་ཡོང་གི་མ་རེད་བསམ་པ་བྱས་ནས། དེ་ཡིན་དུས་ཨ་ནི་བི་གའི་དྲིན་བི་གའི་མཐར་ཕྱིན་པ་བའི་བཟོ་ཡ་ལ་ཨ་ནི་བདེ་སྐྱིད་བི་གའི་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་བྱེད་དགོས་ཀྱི་འདུག་བསམ་པ་བྱས། བྱེད་དགོས་ཀྱི་འདུག་བསམ་པ་བྱས། རེད་བ་ད། ད་དེ་འདྲའི་གི་བི་གའི་སེམས་ཅན་ཐམས་ཅད་པའི་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་དེ། ད་ལྟ་སོ་སོ་བའི་བྱེད་ཐུབ་ཀྱི་རེད་པས་ཟེར་ན། སོ་སོ་ལ་བི་གའི་དེ་འདྲའི་གི་བི་གའི་སེམས་ཅན་གྱི་བའི་དོན་དག་སྒྲུབ་ཡ་གི་ནུས་པ་ཁ་ཐབས་འདྲ་པོ་ད་ལྟ་འདུག་པས་ཟེར་ན། ད་ལྟ་ཡོད་མ་རེད་བ། སེམས་ཅན་ཕར་བཞག་ནས་ཨ་ལས་སོ་སོ་རང་མགོ་ཐོན་གྱི་ཡོད་མ་རེད། རེད་བ་ད། ཐོན་གྱི་ཡོད་མ་རེད་བ། ད་དེ་འདྲའི་གི་བའི་སེམས་ཅན་གྱི་བའི་དོན་དག་དེ་མཐར་ཕྱིན་པ་བྱས་པ་ལ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་སོ་སོ། ཐོབ་བྱ་འདྲ་པོ་ག་རེ་ཐོབ་དགོས་རེད། དེ་ན་ཨ་ནི། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་རེད་བ་ད། སེམས་ཅན་ཐམས་ཅད་པའི་བདེ་བ་ཐམས་ཅད་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་བྱས་པ་ལ་ཨ་ནི་སོ་སོའི་པའི་དང་པོ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་དགོས་ཀྱི་འདུག་དེ་མ་ཐོབ་ན་ཨ་ནི་སེམས་ཅན་གྱི་པའི་དོན་དག་པའི་མཐར་ཕྱིན་པ་ཅིག་བྱེད་ཐུབ་ཡ་ཡོད་མ་རེད། རེད་བ་ད། དཔེར་ན་སོ་སོ་པའི་འཁོར་བ་ལས་ཐར་ནས་པའི་ཉན་རང་དགྲ་བཅོམ་པ་འདྲ་པོ་ཅིག་ཆགས་པ་ཡིན་ན་ཡང་། སེམས་ཅན་གྱི་དོན་དག་མཐར་ཕྱིན་པ་ཅིག་བྱེད་ཐུབ་ཀྱི་མ་རེད། རང་དོན་ཡང་རྫོགས་ཡོད་མ་རེད། གཞན་དོན་དག་ག་བ་ག་བ། རེད་བ་ད། རྒྱལ་སྲས་བྱང་ཆུབ་སེམས་དཔའ་པའི་ས་མཐོན་པོ་རེད་བ་ད། གནས་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་སེམས་ཅན་གྱི་དོན་མཛད་པ་ནང་ལྟར་ཅིག་མཛད་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་པའི་ད་སེམས་ཅན་གྱི་དོན་མཛད་མཁན་གྱི་མཐར་གཏུགས་ན་གོ་འཕང་མཐར་གཏུགས་ས་འདྲ་པོ་དེ་ག་བ་རེད། བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་དེ་རེད། དེ་ལས་ལྷག་པ་ཅིག་ཡོད་ན་ཡང་དེ་དོན་དུ་གཉེར་དགོས་ཀྱི་རེད་བ། བྱས་ཙང་དེ་ལྷག་པ་ཡོད་མ་རེད་བ། སངས་རྒྱས་ཀྱི་གོ་འཕང་ལས་ལྷག་པ་ཨ་ནི་སེམས་ཅན་གྱི་དོན་དག་སྒྲུབ་ཐུབ་ཡ་ཅིག་ཡོད་མ་རེད་བ། ཡོད་པ་ཡིན་ན་ད་དུང་དེ་དོན་དུ་གཉེར་དགོས་ཡ་རེད་ཅིག་རེད། ང་ཚོའི་བི་གའི་གོ་འཕང་རེད་བ་ད་ཐོབ་ཡ་དེ་སེམས་ཅན་གྱི་དོན་དག་ཅིག་རེད་བ། དེ་ཡོད་མ་རེད། དེ་ཡིན་ཙང་མཐར་གཏུགས་ས་འདྲ་པོ་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། དེ་ཡིན་ཙང་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་འོ་ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་དགོས་ཀྱི་འདུག་བསམ་ཡང་ཨ་ནི་ཁ་ཙམ་ཚིག་ཙམ་མིན་པ། སོ་སོ་སེམས་གཏིང་ནས་ཕི་གའི་བསམ་བློ་བཏང་ནས་རེད་བ་ད། འོ་འདུག་སེ་བྱས་ནས་འོ་དེས་དེ་ནི་ཀུན་སློང་ཕི་གའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་པའི་ཟིན་པའི་ཐོག་ནས་ད་གསན་དགོས་ཡ། སྤྱིར་བཏང་ཕི་གའི་དགེ་སྦྱོར་འདྲ་པོ་ག་རེ་ཅིག་གནང་པ་ཡིན་ནའི་ཕི་གའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་ཐོག་ནས་ཕི་གའི་གནང་དགོས་རེད། ལྷག་པར་དུ་ཡང་པའི་བྱང་ཆུབ་ལམ་གྱི་རིམ་པ་དེ་ཨ་ནི་གསན་པའི་སྒང་ལ། ཆོས་བཤད་མཁན་ཡིན་ནའི་པའི་ཀུན་སློང་གང་བྱུང་མང་བྱུང་གི་ཆོག་གི་མ་རེད། ཀུན་སློང་པའི་གི་ཚེ་འདིའི་ཆོས་ཤེས་ཉོན་མོངས་ཅན་མིན་པ་ཟེར་སྦྱོར་བ། གཅིག་པའི་ཚེ་འདིའི་པའི་གི་ཅིག་ག་རེ་ཟེར་ད། ལྟོ་དང་གོས་དང་གཏམ་སྙན་གྲགས་འོ་ད་དེ་འདྲའི་ཅིག་གི་རེ་བ་འདྲ་པོ་བྱས་ནས་ཆོས་འདི་བཤད་ཆོག་གི་མ་རེད། ལམ་རིམ་འདི་བཤད་ཆོག་གི་མ་རེད། ཉན་མཁན་གྱི་ཡིན་ནའི་ཀུན་སློང་གང་བྱུང་གི་འགྲིག་གི་མ་རེད། ཚེ་འདིའི་གཅིག་པོ་བསམ་བློ་བཏང་ནས་ལམ་རིམ་ཉན་དགོས་ཡ་ཡོད་མ་རེད། རེད་བ། དེ་སྤོ་ཆོག་ལོག་རེད་བ། ད་ཚེ་འདིའི་གཅིག་པོ་བྱས་ནས་ལམ་རིམ་ཉན་དགོས་ཡ་ཅིག་མི་འདུག་བ། ཚེ་འདིའི་གཅིག་པོ་དོན་གཉེར་ཡིན་ན་ཚེ་འདི་གི་དོན་དག་ཅིག་སྒྲུབ་བྱས་ན་འགྲིག་གི་རེད་བ། ང་ཚོའི་དེ་མ་རེད་བ། ད་རེས་ཕན་ཉིན་ཚང་མ་ལོ་ཕལ་ཆེ་བ། ད་རེད་ཚེ་རེད་ཚེ་ད་ཡོད་འགྲོ་དེ་རེད་བ། ད་ཡོད་འགྲོ་དེ་གའི་གནད་འགག་ཡོད་མ་རེད། དེ་རེད། གནད་འགག་ཡོད་མ་རེད། འོ་འདུག་སེ་ཡིན་དུས་འདི་ནི་གང་བྱས་པས་མང་ཆེ་ཡ་གི་དེ་གའི་ཀུན་སློང་འདི་འདི་ནི་བྱང་ཆུབ་ད་གིན་ཞུས་པ་ནང་ལྟར་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་གསལ་བཏབ་ཡ་དེ་གལ་ཆེན་པོ་རེད། བྱས་སོང་བ། འདི་ནི་འོ་འདུག་སེ་བྱས་པ་ཡིན་ན་ཨ་ནི་འཆད་ཉན་འདི་དེ་གའི་སྤུས་དག་པོ་ཆགས་ཀྱི་རེད། རེད་བ། ཀུན་སློང་གི་ཐོག་ནས། ངས་ཤེས་ནས་རེད་བ། ད་བི་གའི་ཆ་ཚང་འདྲ་པོ་ཅིག་པའི་སྐྱབས་རྗེ་རྡོ་རྗེ་འཆང་གོང་མ་ཚོས་བི་གའི་གསུངས་པ་ནང་ལྟར་ཆ་ཚང་ཅིག་མར་ལེན་ཆོག་ཡ་དེ་ད་དཀའ་ལས་ཁག་པོ་རེད། མ་གཞི་འདིའི་ནང་ལ་ཚང་མ་ལོ་བི་གའི་གསལ་པོ་བྱས་ནས་གསུངས་བཞག་ཡོད་རེད་བ། ད་ལམ་རིམ་ནང་ལ་རེད་དེ། ཡིན་ན་ཡང་ཀུན་སློང་གི་ཐོག་ནས་བི་གའི་ཡག་པོ་བྱུང་ན། བི་གའི་ཆོས་བཤད་མཁན་དང་ཉན་མཁན་ཚང་མ་ལོ་གི་ཀུན་སློང་ཡག་པོ་ཅིག་བྱུང་ན། ཨ་ནི་འཆད་ཉན་དེ་སྤུས་དག་པོ་དེ་ལ་བརྟེན་ནས་ཨ་ནི་སྤྱིར་པའི་སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་པའི་བསྟན་པ་རྒྱས་དང་མ་རྒྱས། འོ་ད་དེ་འདྲའི་གི་ཆོས་འཆད་ཉན་སྤུས་དག་པོ་ཡོང་དང་མ་ཡོང་ལ་རག་ལས་ཀྱི་ཡོད་རེད། མཁྱེན་སོང་ང་། དེ་བྱས་ད་འགྲིག་རེད། ད་གསན་བྱ་དམ་པའི་ཆོས་འོ་འདུག་བྱས་ནས། རྣམ་གྲོལ་ལག་བཅངས་སུ་གཏོད་པའི་མན་ངག་ཟབ་མོ་ཚང་ལ་མ་ནོར་བ། མཚུངས་མེད་ཆོས་ཀྱི་རྒྱལ་པོའི་ཐུགས་བཅུད། བྱང་ཆུབ་ལམ་གྱི་རིམ་པའི་ཉམས་ཁྲིད་ཀྱི་ཟིན་བྲིས། གསུང་རབ་ཀུན་གྱི་བཅུད་བསྡུས་གདམས་ངག་བདུད་རྩིའི་སྙིང་པོའི་མཆན་འགྲེལ་བློ་གསལ་དགའ་བྱེད་ཅེས་བྱ་བ་བཞུགས་སོ། འདི་བྱས། ད་འདི་བཤད་ཁྲིད་དང་ཉམས་ཁྲིད་གཉིས་ཀ་གི་གོ་ཆོད་པ་འདྲ་པོ་ཅིག་རེད་བ། ད་བསྟན་རྒྱུན་ལ་ཕན་གྱི་རེད་བསམ་ནས་ཟེར་བ་རེད་བ། ད་གཉིས་ཀ་པའི་བཤད་ཁྲིད་དང་ཉམས་ཁྲིད་གཉིས་ཀ་གི་གོ་ཆོད་པ། གཞན་བཤད་ཁྲིད་བཤད་ཁྲིད་ལོགས་ཀ་བྱས། ཉམས་ཁྲིད་ཉམས་ཁྲིད་ལོགས་ཀ་བྱས་ན་ཡང་འགྲིག་གི་ཡོད་རེད། རེད་བ། ད་ཉམས་ཁྲིད་བྱས་པའི་སྒང་ལ་བཤད་པ་བཞི་བཤད་བྱ། བཤད་པ་བཞི་བཤད་སྒོ་ནས་མ་སྦྱོར་བའི་ཆོས་དྲུག་དང་དེ་ཚོ་ད་བཤད་པ་བཞི་བཤད་མེད་ན་ཡང་འགྲིག་གི་ཡོད་རེད། གཙོ་བོ་དེ་བཤེས་གཉེན་བསྟེན་ཚུལ་ནས་མི་དགེ་རེད་བ། ད་བྱང་ཆུབ་ཀྱི་སེམས་ཞི་ལྷག་གི་བར་དེ་ལ། ཨ་ནི་བཤད་པ་བཞི་བཤད་བཞི་བཤད་མར་འགྲོ་དགོས་རེད། བཤད་པ་དེ་རིང་བཤད་པ་གསུམ་བྱས། སང་ཉིན་ཡང་བསྐྱར་བཤད་པ་གཅིག་བྱས། བཤད་པ་བཞི། དེ་ཡིན་དུས་ད་ལྟ་ཨ་ལས་དང་པོ་དེ་མར་ཁོ་རང་ནང་ནས་མར་ཀློག་བཤད་ཁྲིད་ཀྱི་བཟོ་འདྲ་པོ་བྱས། ང་ཚོ་དཔེ་ཁྲིད་ཀྱི་བཟོ་འདྲ་པོ་བཤད་ཁྲིད་བྱས་ནས་མར་ཀློག་མ་གཞི་ཞེ་དྲག་ཞེ་དྲག་ཞུ་དགོས་ཡ་ཡོད་མ་རེད། མ་གཞི་ལམ་རིམ་རྣམ་གྲོལ་ལག་བཅངས་ཁོ་རང་པའི་གསལ་ཞིང་ཞེ་དྲག་གི་པི་ཀའི་ག་རེ་ཟེར་དགོས་རེད། ད་གོ་བདེ་པོ་ཞེ་པོ་ཅིག་བྱས་ནས་པའི་ཟ་ཆོག་འཐུང་ཆོག་ཞེ་ས་མ་ཞུས་ན་ཟ་ཆོག་འཐུང་ཆོག་འདྲ་པོ་པི་ཀའི་མང་ཆེ་ཅིག་གི་པི་ཀའི་ཕར་མཇལ་བ་ཙམ་གྱིས་ཧ་གོ་ཆོག་པ་འདྲ་པོ་ཅིག་ཞེ་དྲག་གི་པའི་འདི་གནང་ཡོད་རེད་པ། ད་དེའི་ནང་ནས་ཏོག་ཙམ་ཏོག་ཙམ་ཏོག་ཙམ་ད་སོ་སོ་དང་པི་ཀའི་སྐལ་བ་མཉམ་པའི་བློའི་པའི་སྐལ་བ་མཉམ་པ་ཚོ་ལ་ཏོག་ཙམ་ཏོག་ཙམ་གོ་ཁག་པ་འདྲ་བ་ཡོད་པའི་རེད་པ། ད་དེ་ཚོའི་ཡང་མཆན་གྱི་ཐོག་ནས་མར་གང་པི་ཀའི་གང་གསལ་གསལ་འདྲ་པོ་ཅིག་མར་བྲིས་འདུག་བྲིས་ཡོད་རེད། འདུག་བྱས་གང་ན་ཞེ་དྲག་ཞེ་དྲག་པི་ཀའི་སྤྲོས་བཤད་འདྲ་པོ་ཞེ་དྲག་ཞུ་དགོས་ཡ་ཡོད་མ་རེད་པ། ད་ཁ་ཤས་ཁ་ཤས་སྤྲོས་བཤད་རེད་འགྲོ་གི་རེད་མ་གཏོགས། འདུག་བྱས་ནས་མར་ཀློག་ཨ་ནི་ཚིག་འགྲེལ་འདྲ་པོ་མར་བརྒྱབ་ནས་མར་འགྲོ་ཐེངས་དང་པོ་དེ། ད་ད་ལྟ་ད་དེ་རིང་ཞག་པོ་ཁ་ཤས་ད་མར་དེ་ག་རང་འགྲིག་གི་རེད་བ། ད་བཤེས་གཉེན་བསྟེན་ཚུལ་ཁ་ཐུག་མར་སླེབས་སོང་ན་ཨ་ནི་ཡང་བསྐྱར་ཨ་ནི་ཉམས་ཁྲིད་དེ་མར་བཤད་པའི་སྒང་ལ་ཨ་ནི་ཕྱག་དཔེ་གཟིགས་དགོས་མ་རེད། དང་པོ་བཤད་ཁྲིད་དེ་སྒང་ལ་ཕྱག་དཔེ་གཟིགས་ཡག་པོ་གཟིགས། ཨ་ནི་ཉམས་ཁྲིད་སྒང་ལ་ཕྱག་དཔེ་དེ་ཕར་ཁ་རྒྱབ། ཨ་ནི་བློ་ལ་ཉན་དགོས་རེད། བླ་མའི་བློ་ཐོག་ནས་མར་གང་འཇོན་འཇོན་གང་ཐུབ་ཐུབ་མར་བཤད་དགོས་རེད། ཡང་བསྐྱར་སློབ་མ་ཚོས་བློ་ཐོག་ལ་གང་ངེས་ངེས་དགོས་ངེས་པ་བྱས་ནས་ཉན་དགོས་རེད། བོད་དུ་ཟེར་དེ་ཐེངས་རེད་བ། ད་ཐེངས་གསུམ་ཡོང་དགོས་རེད་བ། འོ་འདུག་སེ་རེད། མཁྱེན་སོང་ང་། རབ་འབྱམས་སྐྱབས་ཀྱི་ཕུང་པོ་ཇི་སྙེད་པ། གསང་གསུམ་དཀྱིལ་འཁོར་གཅིག་ཏུ་རྫོགས་པའི་གར། ད་འདི་ལམ་རིམ་རྣམ་གྲོལ་ལག་བཅངས་ཀྱི་རྩ་བ། ད་རྩ་བ་ཟེར་ན་ལམ་རིམ་རྣམ་གྲོལ་ལག་བཅངས་ཁོ་རང་རེད་བ། ད་འདི་རྩ་བ་ཁོ་རང་ཚིག་པའི་རེད་བ། ད་ཇི་མ་ཇི་བཞིན་བྱས་ནས་འདི་ནང་ལ་བཀོད་ཡོད། ཚིག་གཅིག་གི་པའི་ཆད་ལྷག་འདྲ་པོ་མེད་པ་བྱས་ནས། ཨ་ནི་དེ་སྒང་ལ་དེ་གའི་ཏོག་ཙམ་ཏོག་ཙམ་གོ་བདེ་བ་བྱས་ནས་མཆན་དེ་བརྒྱབ་པ་རེད། རབ་འབྱམས་སྐྱབས་ཀྱི་ཕུང་པོ་ཇི་སྙེད་པ། གསང་གསུམ་དཀྱིལ་འཁོར་གཅིག་ཏུ་རྫོགས་པའི་གར། བླ་མ་རྡོ་རྗེ་འཆང་ཟེར་བ། བླ་མ་ནི་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་དང་། ད་བླ་མ་བླ་མ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སོ་སོ་གི་བླ་མ་དེ་རེད་བ། སྤྱིར་བཏང་ཁོ་རང་གི་མིང་ལ་བླ་མ་ཟེར་གྱི་ཡོད་ནའི་རེད། བླ་མ་ཟེར་གྱི་མེད་ནའི་རེད། སྤྱིར་བཏང་ནེ་པ་ལི་མང་ཆེ་བླ་མ་བླ་མ་ལབ་ཀྱི་འདུག་བ། དེ་ལ་ཟེར་གྱི་ཡོད་མ་རེད། བླ་མ་ཟེར་དེ། འདིའི་བླ་མ་ཟེར་དེ་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། དེ་ནས་སོ་སོ་གི་བི་གའི་ཆོས་ཞུ་ས། ད་བླ་མ་བསྟེན་དགོས་བསམ་ནས་བི་གའི་སོ་སོ་གི་བི་གའི་འདིའི་བི་གའི་བླ་མ་བསྟེན་ཐུབ་ས་རེད། ཆོས་ཉན་གྱི་ཡིན་བསམ་པ་བྱས་ཆོས་ཉན། བླ་མས་ཡང་འོ་དེ་ངའི་སློབ་མ་བྱེད་ཀྱི་ཡིན། དེ་ལ་ཆོས་བཤད་ཀྱི་ཡིན་བསམ་པ་བྱས་ནས་ ཨ་ནི་ཆོས་ཤོ་ལོ་ཀ་གཅིག་ཕ་གིར་འཆད་ཉན་བྱས་པ་ཡིན་ན་སོ་སོའི་བླ་མ་རེད་ཚར་རེད། ཚིགས་བཅད་གཅིག་ཙམ་ཉན་པ་ལ། གང་གིས་བླ་མར་མི་འཛིན་པ། ཁྱི་ཡི་སྐྱེ་བ་བརྒྱ་བྱས་ནས། སྨེ་ཤ་ཅན་དུ་སྐྱེ་བར་འགྱུར་གསུངས་པ་རེད། འོ་དེ་འདྲའི་དེ་ལ་ཚིགས་བཅད་གཅིག་ཉན་ཚར་ན་ཡང་སོ་སོའི་བླ་མ་རེད་ཚར་རེད། དྲན་སོང་ང་། འོ། བླ་མ་ནི་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་དང་། རྩ་བའི་བླ་མ་ཟེར་ན་སོ་སོའི་ཆོས་འབྲེལ་དངོས་སུ་ཐོབ་ས་གི་དགེ་རྒན། དགེ་བའི་བཤེས་གཉེན་དེ་རེད། བརྒྱུད་པའི་བླ་མ་ཟེར་ན་དེའི་བླ་མ་དེའི་བླ་མ་དེའི་བླ་མ། ད་ལམ་རིམ་བླ་མ་བརྒྱུད་པ་ཟེར་ད་མང་པོ་ཡོད་རེད་པ། ད་འདི་ལྷོད་ལྷོད་བྱུང་ན་ད་འདི་སྔོན་གྱི་སྐྱབས་རྗེ་རྡོ་རྗེ་འཆང་། འོ་ད་སྐྱབས་རྗེ་བདེ་ཆེན་སྙིང་པོ། འོ་ད་སྐྱབས་རྗེ་རྡོ་རྗེ་འཆང་རྣམ་པ་ཚོ་གི་པའི་ཕྱག་ལེན་ལ་ལམ་རིམ་འཆད་པའི་སྒང་ལ། ལྷོད་ལྷོད་བྱས་ནས་བྱས་ན་ཨ་ནི་སྦྱོར་ཆོས་བཏང་། རེད་པ། ད་སྦྱོར་ཆོས་ཕ་གིར་བཏང་ནས། འདི་ནས་སྦྱོར་ཆོས་དེ་ཚོ་རྟ་འཐེན། ཨ་འདུག་སེ་བྱས་ནས་འདི་ནས་གནང་ཡག་གི་འཆར་གཞི་ཅིག་འདུག་དེ་ནས་ཡང་མཚམས་མཚམས་ཚོགས་པ་ཆེན་པོ་བྱས། འཆད་ཉན་ཡོད་ས་དེ་འདྲས། སྐྱབས་རྗེ་བདེ་ཆེན་སྙིང་པོའི་དགའ་ལྡན་ལ་ལམ་རིམ་གནང་བའི་སྒང་ལ། འོ་ད་ད་ལྟ་དེ་བྱས་ནས་དགའ་ལྡན་ལྷ་བརྒྱ་དང་ཡོན་ཏན་གཞིར་གྱུར་མ་དེ་རང་བྱས། ཨ་ནི་དེའི་སྒྲིག་ག་ཅིག་གནང་ཡང་ཕྱག་ཚོད་གཉིས་ཡོད་ཟེར་སྐྱབས་རྗེ་རྡོ་རྗེ་འཆང་གིས་བཀའ་གནང་གི་ཡོད་རེད། དེ་ཡོད་ལམ་རིམ་ནང་ལ་ཡོད་རེད། འོ་དེ་བྱས་ཡོད་སྒང་ལ་ད་རེས་ང་ཚོ་ད་ཉི་མ་ཞེ་དྲག་མང་པོ་ཡོད་མ་རེད་པ། ཆོས་བྱེད་ཡ། རེད་པ། ད་དེ་ཡིན་དུས་ད་ཡང་དུས་ཚོད་ཀྱི་ཏོག་ཙམ་ཚར་མ་ཚར་བྱེད་ཀྱི་རེད་བསམ་ནས། ཨ་ནི་དགའ་ལྡན་ལྷ་བརྒྱ་དང་ཡོན་ཏན་གཞིར་གྱུར་གཅིག་པོ་གི་སྒྲིག་པ་བྱས། ཞལ་འདོན་གསུང་ཡ་དེ་བྱས་སོང་། འོ་དེ་བྱས་ཡ་དེ་རེད། བྱས་ཙང་བརྒྱུད་པའི་བླ་མ་རྩ་བའི་བླ་མ་ཟེར་རེད། བླ་མ་ནི་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་དང་། བློ་བཟང་ནི་ཞྭ་སེར་བསྟན་པའི་བདག་པོ་རྗེ་ཙོང་ཁ་པ་ཆེན་པོ་དང་། ད་རྗེ་བདག་ཉིད་ཆེན་པོ་རེད། ཐུབ་དབང་ནི་ནང་བསྟན་གྱི་བདག་པོ། ད་བསྟན་པ་འདིའི་དབང་དུ་བྱས་པའི་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆགས་བྲལ་གྱི་རྣམ་པ་ཅན། རེད་པ། ད་ཆགས་བྲལ་གྱི་རྣམ་པ་ཅན། ད་ཕ་གིའི་ཆོས་གོས་རྣམ་གསུམ་རེད་པ། ད་བསྣམས་བསྡད་པ། ཨོ་དེ་རེད། མཚན་བཟང་པོ་32། དཔེ་བྱད་བཟང་པོ་80་སྤྲས་བསྡད་པ། སངས་རྒྱས་བཅོམ་ལྡན་འདས་ཆགས་བྲལ་གྱི་རྣམ་པ་ཅན་དང་། རྡོ་རྗེ་འཆང་ཟེར་དེ། རྡོ་རྗེ་འཆང་ནི་རྒྱལ་བ་རྡོ་རྗེ་འཆང་ཆགས་ཅན་གྱི་རྣམ་པ་ཅན། ད་ཡབ་ཡུམ་མཉམ་སྦྱོར་བྱས་ནས་འོ་འདུག་སེ་བྱས་བསྡད་པ། ད་གསང་སྔགས་ཀྱི་ཕ་གིའི་ཆོས་འཁོར་བསྐོར་བའི་སྒང་ལ་ཨ་ནི་རྡོ་རྗེ་འཆང་གི་རྣམ་པ་ཅན་པའི་ཆོས་འཁོར་བསྐོར་བ་གནང་། ལྷོ་ཕྱོགས་པའི་དཔལ་ལྡན་འབྲས་སྤུངས་ལ། འོ་ད་དེ་ནི་མདོ་ལུགས་ཕ་གིའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པའི་སྒང་ལ་ཨ་ནི་ཕ་གིའི་དགེ་སློང་གི་རྣམ་པ་ཅན་བྱས་ནས་དེ་ནི་བྱ་རྒོད་ཕུང་པོའི་རི་ལ་ཕ་གིའི་ཆོས་གསུངས་པ་རེད་པ། དེ་ཡིན་ཙང་གཅིག་ཆགས་ཅན་གྱི་རྣམ་པ། གཅིག་ཆགས་བྲལ་གྱི་རྣམ་པ། དོན་དག་ཁོ་རང་གཉིས་གཅིག་པ་རེད། ལོགས་ཀ་ཡོད་མ་རེད། རྣམ་པ་འདྲ་མི་འདྲ་བསྟན་ཡོད་མ་གཏོགས། དོན་དག་དེ་སངས་རྒྱས་བཅོམ་ལྡན་འདས་རང་རེད། དེ་རེད་པ། ད་བསྟན་པ་འདིའི་པའི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཕ་གིའི་མཐར་གཏུགས་ན་ཕ་གིའི་ཆུ་མགོ་གངས་ལ་ཐུག་པ་དེ་བདག་ཅག་གི་སྟོན་པ། ཆུ་མགོ་གངས་ལ་ཡང་ཐུག་དགོས་རེད་པ། དེ་ནང་ལྟར་གྱི་ཕ་གིའི་བསྟན་ཐུག་ས་དེ་པའི་སངས་རྒྱས་བཅོམ་ལྡན་འདས་ལ་ཐུག་ཡ་དེ་རེད། དེ་ཡིན་ཙང་། དེ་ནས་རྡོ་རྗེ་འཆང་ནི་རྒྱལ་བ་རྡོ་རྗེ་འཆང་ཆགས་ཅན་གྱི་རྣམ་པ་ཅན་ཏེ་བྱང་ཆུབ་ལམ་གྱི་རིམ་པའི་ཚོགས་ཞིང་གི་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་མཆོད་པར་བརྗོད་པའོ། ད་བྱང་ཆུབ་ལམ་གྱི་རིམ་པའི་ཚོགས་ཞིང་གི་གཙོ་བོ། བླ་མ་མཆོད་པའི་ཚོགས་ཞིང་གི་གཙོ་བོ་དོན་དག་གཅིག་པ་རེད། འགལ་བ་གང་ཡང་ཡོད་མ་རེད། དེ་ནས་ད་ལམ་རིམ་གྱི་ཚོགས་ཞིང་གི་ཕ་གིའི་ཏོག་ཙམ་རྣམ་པ་ཏོག་ཙམ་ཏོག་ཙམ་འཇམ་དཔལ་ཞལ་ལུང་དང་འོ་ད་དེ་འདྲའི་གི་སྒོམ་སྟངས་ཏོག་ཙམ་ཏོག་ཙམ་མི་འདྲ་བ་ཞིག་རེད་དེ། ཡིན་ན་ཡང་ད་སྙན་བརྒྱུད་ད་རེས་སྐྱབས་རྗེ་རྡོ་རྗེ་འཆང་འོ་ད་ནི་མ་རིམ་པ་བརྒྱུད་བསྡད་པའི་སྙན་བརྒྱུད་ཀྱི་བྱེད་ཀྱི་ཡིན་ན། ད་ལམ་རིམ་གྱི་པའི་ཚོགས་ཞིང་གི་གཙོ་བོ་འདྲ་པོ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བྱེད་དགོས་རེད། ཤེས་སོང་ང་། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་ཡ་དེ་གང་ཟག་རྒྱུད་ཐ་དད་པ་གཅིག་གང་ཟག་རྒྱུད་ཐ་དད་པ་བཞི་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། རྒྱུད་དེ་ཚོ་གང་ག་ལོ་ཨ་ནི་རང་གི་ཕ་གིའི་རྩ་བའི་བླ་མ་ད་ག་ཡིན་པ་རེད། རེད་པ། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་མ་གཏོགས་གང་ཟག་མི་འདྲ་བ་བཞི་པའི་གཅིག་ལ་སྒྲིལ་ཐུབ་ཡ་གང་ཡང་ཡོད་མ་རེད་པ། ད་མི་མི་འདྲ་བ་བཞི་ཅིག་གཅིག་བཟོ་ཡ་གང་ཡང་ཡོད་མ་རེད་པ། འོ་དང་པོ་ནས་གཅིག་ཡིན་ཙང་འོ་འདུག་སེ་རེད། ལམ་རིམ་གྱི་པའི་ཚོགས་ཞིང་གི་གཙོ་བོ་ག་རེ་རེད་ཟེར་ན་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་རེད། རེད་པ། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་འོ་འདུག་རེད། དོན་དག་དེ་པའི་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་རྡོ་རྗེ་འཆང་འོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སོ་སོའི་པའི་ཆོས་འབྲེལ་དངོས་ཐོབ་ཀྱི་པའི་རྩ་བའི་བླ་མ་འོ་དེ་རེད། དེ་ལ་མཆོད་པར་བརྗོད་པ་ཡིན། མཆོད་པར་བརྗོད་པའོ། ད་དེ་ནས་དགེ་ལེགས་བྱེ་བའི་ཆར་ཆེན་འགྲོ་འདིར་སྩོལ། བྱམས་སྙིང་ཐེག་པ་མཆོག་གིས་ཞི་མཐའ་བཅོམ། སྲིད་འདིར་མ་ཆགས་བསླབ་གསུམ་རྒྱལ་བསྟན་འཛིན། བཟང་པོའི་ཕྲིན་ལས་ཆུ་སྐྱེས་དྲི་མས་དབེན། བདེ་ལེགས་རྒྱ་མཚོའི་འབྱུང་གནས་མགོན་དེར་འདུད། ད་དེ་ནས་ད་ལམ་རིམ་རྣམ་གྲོལ་ལག་བཅངས་ འདི་ད་ཐོག་མ་ཕ་གི་གསུང་པ་པོ་ཞུས་ན་རེད། ད་གང་ཅི་ཕ་གི་སྐྱབས་རྗེ་བདེ་ཆེན་སྙིང་པོ་རེད་བ། འོ་ད་འདི་དེ་ནས་འདི་ནས་མཛད་པ་དང་འབྲེལ་ནས། ད་ཐུན་མོང་མ་ཡིན་པའི་ཕ་གི་མཛད་པ་དང་འབྲེལ་ནས་ད་མཆོད་པར་བརྗོད་བསྡད་པ་ཅིག། བདེ་ལེགས་རྒྱ་མཚོའི་འབྱུང་གནས་མགོན་དེར་འདུད། འདི་ནི་ཆོས་འདི་གསུངས་པ་པོ། སྐྱབས་རྗེ་ཕ་བོང་ཁ་པ་བདེ་ཆེན་སྙིང་པོར། འཇམ་མགོན་བླ་མའི་བསྟན་པ་ཁོ་ན་ཐུགས་ལ་བཅངས་ནས། འཇིག་རྟེན་ཆོས་བརྒྱད་ཀྱི་སྤྲོས་པ་ཀུན། བཀའ་གདམས་གོང་མའི་སྲོལ་བཞིན་རིང་དུ་དོར་བའི་ཚུལ་ལས་བརྩམས་ཏེ་མཆོད་པར་བརྗོད་པ་སྟེ། དེ་ཡང་གོང་ས་13པ་ཆེན་པོ་མྱ་ངན་ལས་འདས་འཕྲལ། བོད་ལྗོངས་ཚོགས་འདུའི་རྒྱས་འཛོམས་སྤྱི་ཚོགས་ནས་བོད་ཀྱི་རྒྱལ་ཚབ་སྲིད་སྐྱོང་གསར་བསྐོ་བྱ་རྒྱུའི་སྐོར་ལ་བཀའ་བགྲོས་ཞིབ་བསྡུར་གནང་བའི་སྐབས་མང་ཆེ་བ་སྐྱབས་རྗེ་ཕ་བོང་ཁ་པར་མོས་འདུན་བྱུང་བ་ན། རྗེ་ཉིད་ལ་སྲིད་སྐྱོང་གི་ཐུགས་འདོད་ཡོད་མེད་བརྟག་ཕྱིར་སྔར་ནས་རྗེ་ཉིད་དང་ཐུགས་སྣང་མཐུན་པ་དམག་སྤྱི་དྲུང་ཟུར་སྐལ་བཟང་ཞེས་པ་སྐུ་མདུན་དུ་བཅར་ཏེ་ཐུགས་འདུན་ཡོད་མེད་ཚོད་བགམས་པ་ན། རྗེ་ཉིད་ནས་འོ་དེ་འདྲའི་རྒྱལ་པོ་བྱས་པ་བས་བཙོན་ཁང་དུ་སྡོད་དགོས་པ་བྱུང་ཡང་ལེགས་ཞེས་གསུངས་ནས། དང་བཞེས་མ་མཛད་ཚུལ་རྣམ་ཐར་ཚངས་པའི་དབྱངས་སྙན་ལས་གསལ་ཞིང་། ད་དྲུང་ཡིག་བློ་བཟང་རྡོ་རྗེ་ལགས་ཀྱིས་དེ་གའི་བརྩམས་གནང་བཞག་ཡ་གི་སྐྱབས་རྗེ་བདེ་ཆེན་སྙིང་པོའི་དེ་ནས་འོ་ད་འདི་ནས་རྣམ་ཐར་པའི་པོད་ཆེན་པོ་ཅིག་ཡོད་རེད་བ། འོ་དེའི་ནང་ལ་ཡོད་རེད། ཚངས་པའི་དབྱངས་སྙན་ལས་གསལ་ཞིང་། ང་ལ་སྐུ་དྲག་ཆེན་པོ་དུ་མས་བོད་ཀྱི་རྒྱལ་པོ་བྱེད་པའི་རེ་བ་མང་པོ་བྱས་སྣང་ཡང་། ངས་དེ་འདྲའི་སྡིག་པ་དང་སྡུག་བསྔལ་གྱི་རྒྱལ་པོ་མི་བྱེད། ཅེས་སོགས་གསུངས་ཚུལ་ཟེར་གཅིག་རེད། ད་སྲིད་སྐྱོང་རྭ་སྒྲེང་རིན་པོ་ཆེ། སྲིད་སྐྱོང་རྭ་སྒྲེང་རིན་པོ་ཆེས་རྗེ་བདེ་ཆེན་སྙིང་པོར་བོད་ཀྱི་བླ་སྤྲུལ་ཡོངས་ཀྱི་དབུར་བཞུགས་ཆོག་པའི་གདན་ཐོབ་དང་གོ་གནས་འབུལ་བཞེས་ཡང་ཡང་ནན་ཏན་དུ་གསོལ་བར། རྗེ་ཉིད་ནས། ངས་ནི་དེ་འདྲ་གཏན་ནས་ཞུ་མི་དགོས། ངས་རང་གི་དགོས་དོན་སྙིང་པོ་ནི་ཆོས་ཀྱི་སྒོ་ནས་ཚེ་རབས་གཏན་གྱི་འདུན་མའི་དོན་ཆེན་པོ་སྒྲུབ་པ་དང་། བསྟན་འགྲོར་ཕན་པའི་བྱ་བ་ད་ལྟ་འདི་ལས་ལྷག་པ་ཞིག་མི་དགོས་པས། འདི་གའི་མུ་ནས་ཆོས་ཉམས་ལེན་དང་འཆད་སྤེལ་སོགས་བགྱིས་ན་དེ་གས་ཆོག། ཐོབ་གོ་ས་བྱུང་ན་ང་རྒྱལ་ཁེངས་རློམ་ཕྲག་དོག་འགྲན་སེམས་དང་ཕྱིན་ཆད་ལས་ཀ་མང་དུ་སོང་སྟེ། རང་གཞན་གཉིས་ཀ་དཀའ་ངལ་དང་སྡིག་སྡུག་གི་རྒྱུ་ཁོ་ན་ལས་འོང་ས་མེད་སྟབས། དེ་ལྟ་བུའི་རེ་བ་དང་གོ་གནས་ཀྱི་རིགས་གཏན་ནས་ཞུ་མི་དགོས་ཞེས། རྒྱུ་མཚན་དང་བཅས་ཏེ་ཞིབ་གསོལ་གྱིས་ཐུགས་ཐག་རྦད་བཅད་གནང་བ་ཡིན་ཚུལ་སོགས་ཞིབ་པར་རྗེ་ཉིད་ཀྱི་མཛད་རྣམ་དེ་ཉིད་ལས་གསལ། གཉིས་རེད་སོང་ང་། ད་དེ་ནས་སྲིད་སྐྱོང་སྟག་བྲག་རྡོ་རྗེ་འཆང་། ད་ད་གིན་སྲིད་སྐྱོང་རྭ་སྒྲེང་རིན་པོ་ཆེ་དེ་རེད། ད་སྲིད་སྐྱོང་སྟག་བྲག་རྡོ་རྗེ་འཆང་གིས་སྐྱབས་རྗེ་བདེ་ཆེན་སྙིང་པོར་རྒྱལ་བ་སྐུ་ཕྲེང་14པའི་ཡོངས་འཛིན་མཛད་དགོས་ལུགས་ནན་ཏན་བསྐུལ་བའི་ཞལ་ལན་དུ། ངེད་ཀྱི་གཟུགས་ཕུང་རྒ་གཅོང་ལྗིད་གསུམ་གྱིས་ནོན་པའི་ཕོ་བྲང་གི་ཐེམ་སྐས་རེ་རེ་ཡང་སྒོམ་པ་ཤིན་ཏུ་དཀའ་ན་གཞན་ལྟ་ཅི་སྨོས་པས། དེ་འདྲའི་ཞབས་འདེགས་སྒྲུབ་པའི་རེ་བ་མེད་གསུངས་ནས་ཞལ་བཞེས་མ་གནང་ཚུལ་ཡང་རྗེ་ཉིད་ཀྱི་རྣམ་ཐར་དུ་གསལ། དེ་ལྟར་བོད་ཀྱི་རྒྱལ་པོའི་གོ་ས་དང་། རྒྱལ་བའི་ཡོངས་འཛིན་གྱི་གོ་ས། བོད་ཀྱི་བླ་མ་ཐམས་ཅད་ཀྱི་གྲལ་དབུར་བཞུགས་ཆོག་པའི་གོ་གནས་ཀྱི་ཕྱག་རྩེར་འབད་མེད་ལྷུན་གྲུབ་ཏུ་བྱུང་ཡང་། ཁོ་རང་གི་བི་གའི་ཐུགས་འདོད་ག་གེ་ཡོད་མ་རེད་དེ། ཡིན་ནའི་རེད་པ། དེ་འདྲའི་གནང་མཁན་ཅིག་ཡིན་ན་ད་ཕྱག་གི་རྩེ་ལ་བྱུང་ཚར་རེད། རེད་པ་ད། བོད་ཀྱི་བི་གའི་སྲིད་སྐྱོང་རེད་པ་ད། རྒྱལ་པོའི་གོ་ས། འོ་ད་དེ་ནས་རྒྱལ་བའི་ཡོངས་འཛིན་གྱི་གོ་ས། འོ་ད་བོད་ཀྱི་བླ་མ་ཡོངས་རྫོགས་ཀྱི་བའི་གྲལ་མགོ་ལ་བའི་བཞུགས་ཆོག་ཡག་གི་བའི་ཐོབ་གོ་ས་གང་ག་ཕུལ་གྱི་ཡིན། འོ་འདུག་ཟེར་བ། དེ་ནས་ཡིན་ན་ཡང་དེ་ནས་རེ་བ་མེད་གསུངས་ནས་ཞལ་བཞེས་མ་གནང་ཚུལ་ཡང་རྗེ་ཉིད་ཀྱི་རྣམ་ཐར་དུ་གསལ། དེ་ལྟར་བོད་ཀྱི་རྒྱལ་པོའི་གོ་ས་དང་རྒྱལ་བའི་ཡོངས་འཛིན་གྱི་གོ་ས། བོད་ཀྱི་བླ་མ་ཐམས་ཅད་ཀྱི་གྲལ་དབུར་བཞུགས་ཆོག་པའི་གོ་གནས་ཕྱག་རྩེར་འབད་མེད་ལྷུན་གྲུབ་ཏུ་བྱུང་ཡང་ཆེད་དུ་དོར་བར་མཛད་པའི་རྣམ་ཐར་འདི་ནི་སྐྱེས་བུ་དམ་པའི་མཛད་པ་ཕྱི་ཡི་ངོ་མཚར་ཆེ་ཞིང་རྨད་དུ་བྱུང་བ་ཞིག་གོ། ད་ལྟ་ཞེ་དྲག་གི་བི་གའི་སྐྱེས་བུ་དམ་པའི་མཛད་པ་ངོ་མཚར་ཆེ་བ་རྨད་དུ་བྱུང་བ་འབྱུང་དཀའ་བ་འབྱུང་དཀོན་པ་ཅིག་རེད་བ། ལྷག་པར་དུ་བའི་དེང་སང་ཡིན་ན་ད་དེ་བའི་འབྱུང་དཀོན་པ་འདྲ་པོ་ཅིག་རེད། ངོ་མཚར་རྨད་དུ་བྱུང་བ་ཟེར་དེ་ལ་དེ་རིགས་ཅིག་གོ་གི་ཡོད་བ། འབྱུང་དཀའ་བ་འདྲ་པོ་ཐོས་པ་དཀའ་བ་འདྲ་པོ་ཅིག་རེད་བ་ད། འོ་འདུག་ཟེར་རེད། འོ་ད་དེ་འཇིག་རྟེན་ཆོས་བརྒྱད་སྤངས་པའི་བི་གའི་རེད་བ་ད། འཇིག་རྟེན་ཆོས་བརྒྱད་བི་གའི་སྤངས་ནས་བི་གའི་ཨ་ནི་བསྟན་པ་ལ་བའི་བྱ་བ་མཛད་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་འདི་རང་བའི་ཐུགས་བའི་བཅངས་ནས་བི་གའི་མཛད་པ་མཛད་ཚུལ་གྱི་ད་ དེ་འདྲའི་གི་ཐོག་ནས་དེ་ནི་ཡ། བླ་མའི་པའི་བཀའ་དྲིན་དྲན་ནས་པའི་མཆོད་པར་བརྗོད་བྱའོ་འདུག་ཟེར། དེ་གསུང་མཁན་དེ་སྐྱབས་རྗེ་རྡོ་རྗེ་འཆང་ར་བའོ་འདུག་ཟེར། འདི་ནི། ཆེ་ཞིང་རྨད་དུ་བྱུང་བ་ཅིག་གོ། གང་གི་ཞལ་ལུང་ནད་བརྒྱ་དྲུངས་འབྱིན་སྨན། ད་དཔེ་བཞག་པ་རེད་བ། ད་ནད་བརྒྱ་དྲུངས་ནས་འབྱིན་པའི་སྨན་དང་འདྲ་བ། འོ་ད་ཨ་ནི་ནོར་བུ་པའི་འབྱུང་ཡོན་ཏན་རིན་ཆེན་རིན་པོ་ཆེ་འབྱུང་གནས་འོ་དང་འདྲ་བ། ཡོན་ཏན་རིན་ཆེན་འབྱུང་གནས་གསུང་གི་མཚོ། རྒྱ་མཚོ་རེད་བ། བྱིས་བློའི་སྣོད་དུ་ཆུད་མིན། འོན་ཀྱང་འདིར་རྒྱས་པར་ཕངས་བློའི་ཆ་ཙམ་འགོད་ལ་བརྩོན། ཞེས་པ་ནི་རྩོམ་པ་དམ་བཅའ་བའོ། ད་གང་བྱས་པས་དང་པོ་པའི་གི་རེད་བ། ད་རྣམ་དཀར་གྱི་པའི་གི་དགེ་བ་འདྲ་པོ་ག་རེ་ཅིག་བྱེད་པ་ཡིན་ན་དང་པོ་པའི་གི་ཡུལ་དམ་པ་ལ་པའི་མཆོད་པར་བརྗོད་ཡ་དང་། ཨ་ནི་རྩོམ་པ་དམ་བཅའ་གནང་ཡ་དེ་སྐྱེས་བུ་དམ་པ་ཚོའི་གི་པའི་གི་མཛད་པ་དང་མཐུན་པ་ཅིག་རེད། ལུགས་སྲོལ་ཅིག་རེད། ཡིན་གཅིག་མིན་གཅིག་དེ་གནང་དགོས་ཀྱི་ཡོད་རེད། འོ་འདུག་སེ་རེད། རྩོམ་པ་དམ་བཅའ་བའོ། དེ་ལ་འདིར་སྔོན་བྱུང་བའི་སངས་རྒྱས་གྲངས་མེད་དཔག་ཏུ་མེད་པ་རྣམས་དང་། སྐལ་བཟང་འདིའི་འདྲེན་མཆོག་སྟོང་གི་དབུས་ན་པད་དཀར་མཐོ་བའི་མགོན་པོ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེས་ཀྱང་སྐུ་དངོས་ཀྱིས་གདུལ་བར་མི་འོས་པའི་བདག་སོགས་སྐལ་དམན་གྱི་འགྲོ་བ་མཐའ་དག་ལ་དང་པོར་རྣམ་པར་དཀར་བའི་བློ་སྐད་ཅིག་ཙམ་ཚུན་ཆད་སྐྱེ་རུ་བཅུག་པ་ནས་བཟུང་། རྟེན་བཟང་ལ་བཞག་སྟེ་ཚང་ལ་མ་ནོར་བའི་ལམ་བསྟན་པས་རྣམ་པ་ཐམས་ཅད་པའི་སར་བགྲོད་པ་ལ་རང་དབང་དུ་བྱེད་པའི་བར། མདོར་ན་ཉེས་རིགས་མཐའ་ཡས་པ་ལས་ནི་ཡང་ནས་ཡང་དུ་དྲངས། ཕུན་སུམ་ཚོགས་པའི་དངོས་པོ་མཐའ་ཡས་པ་ལ་ནི་ཉེ་བར་འགོད་པར་མཛད་པའི་བཀའ་དྲིན་ཅན་མཚུངས་མེད་དཔལ་ལྡན་བླ་མ་དམ་པ། དོན་གྱི་སླད་དུ་མཚན་ནས་སྨོས་ཏེ་སྐྱབས་རྗེ་ཕ་བོང་ཁ་པ་རྗེ་བཙུན་བྱམས་པ་བསྟན་འཛིན་འཕྲིན་ལས་རྒྱ་མཚོ་དཔལ་བཟང་པོ་མཆོག་ནས་དགུང་གྲངས་44་ར་ཕེབས་པ་ལྕགས་བྱ་ལོའི་བོད་ཟླ་བ་7་པའི་ནང་གྲུབ་པའི་གནས་མཆོག་བོད་ལྷ་ལྡན་ཁུལ་དབེན་གནས་ཆུ་བཟང་རི་ཁྲོད་དུ། ལྷ་ཀླུ་སྐུ་ངོ་ལྷ་ལྕམ་གཡང་འཛོམས་ཚེ་རིང་ནས་སྦྱིན་བདག་གསོལ་བ་བཏབ་སྟེ། ད་དེ་ཚོ་མཆན་རེད། མི་རྒོད་བདུད་དགའི་སྐྱེ་བོ་མི་སྲུན་པ་བདག་ལྟ་བུས་ཀྱང་ཐེག་མཆོག་གི་གཏམ་གྱི་དགའ་སྟོན་མྱོང་བའི་དུས་བཟང་པོ་ལྕགས་བྱ་སྟོན་ཟླ་ར་བའི་གནམ་གང་ནས་དབུ་བརྩམས་ཏེ་ཉིན་24་རིང་། སྤྱི་ལོ་1950་གོང་གི་དུས་སུ་བོད་ཀྱི་གདན་ས་ཆེན་པོ་གསུམ་དང་། དེའི་གོང་གི་གདན་ས་ཆེན་པོ་ཚོ་རེད། གདན་ས་ཆེན་པོ་གསུམ་དང་རྒྱུད་གྲྭ་རྣམ་གཉིས་སོགས་དབུས་གཙང་། མདོ་ཁམས་བཅས་ནས་སྐོམ་པ་ཆུ་དོན་དུ་གཉེར་བ་བཞིན་གསུང་གི་བདུད་རྩི་མྱོང་བ་ཁོ་ནའི་ཆེད་དུ་དཀའ་སྤྱད་ཆེན་པོས་ལྷགས་པའི། ལྷགས་པའི་ཟེར་ད་ཕེབས་པའི་སྐད་ཆ་རེད། ཐག་རིང་པོ་ནས་པའི་དཀའ་སྤྱད་བྱས་ནས་ད། སྔ་མ་པའི་ད་ལྟ་ནང་ད་པའི་འགྲོ་བདེ་པོ་པའི་རེད་པ། ད་ཅིག་རི་ལི་ཟེར་ཡ་མོ་ཊ་ཟེར་ཡ་རེད་པ། ད་གནམ་གྲུ་ཟེར་ཡ་རེད་པ། དེ་འདྲ་ཡོད་མ་རེད་པ། ཆོས་ཞུ་ག་འགྲོ་དུས་སྒང་ལ་སོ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 འི་པའི་རྡོག་སྒྲིལ་འཁྱེར་ནས་ཁུ་ཚ་ཟེར་གི་རེད་པ། ད་སོ་སོའི་རྡོག་སྒྲིལ་འཁྱེར་ནས་པའི་ལག་ལོང་བརྒྱབ་ནས་པའི་རེད་པ། ད་ཨ་ནི་པའི་གི་ཞག་པོ་པའི་ཟླ་བ་ནས་ཟླ་བ་བྱས་ནས་པའི་གི་ཆོས་ཞུ་ག་ཡོང་ཡ་འོ་འདུག་ཟེར་རེད་པ། ད་བྱས་ཙང་དཀའ་ལས་བརྒྱབ་ནས་འོ་དེ་རེད། འདི་ནི་ཆོས་དོན་དུ་གཉེར་བ་ཞིག་གསུང་གི་བདུད་རྩི་མྱོང་བ། འདི་ནི། གསུང་གི་བདུད་རྩི་མྱོང་བ་ཁོ་ནའི་ཆེད་དུ་དཀའ་སྤྱད་ཆེན་པོས་ལྷགས་པའི་བླ་སྤྲུལ། འདི་ནི་བཅུ་ཕྲག་གསུམ་དང་སྡེ་སྣོད་འཛིན་པ་དུ་མ་དང་བཅས་ཚོགས་པ་བརྒྱ་ཕྲག་བདུན་བརྒལ་བ་ལ་བྱང་ཆུབ་ལམ་གྱི་རིམ་པའི་དམར་ཁྲིད། འདི་ནི་རྒྱལ་བ་ལྔ་པའི་གསུང་འཇམ་དཔལ་ཞལ་ལུང་གི་ཁྲིད་རྒྱུན་རྒྱས་པ་དབུས་རྒྱུད་ལུགས་དང་བསྡུས་པ་ལྷོ་རྒྱུད་ལུགས། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་གསུང་མྱུར་ལམ་དམར་ཁྲིད། སྐྱེས་བུ་ཆེན་པོའི་བདག་གཞན་མཉམ་བརྗེའི་སྐབས་བློ་སྦྱོང་དོན་བདུན་མ་བཅས་སྦྲགས་པའི་ཉམས་ཁྲིད་སྩལ་བ་ལས། དེ་དག་གི་སྐབས་དོན་གྱི་ཆ་ཤས་རེ་རེ་ནས་ཀྱང་མཚོན་བྱེད་ཀྱི་དཔེ་དང་སྒྲུབ་བྱེད་ཀྱི་རིགས་པ། ངོ་མཚར་བའི་གཏམ་རྒྱུད། ཡིད་ཆེས་པའི་ལུང་དང་བཅས་ཏེ་སྙན་བརྒྱུད་ཀྱི་མན་ངག་གིས་བརྒྱན་ནས་གསུངས་པས། ལས་དང་པོ་བ་རྣམས་ལ་གོ་བདེ་ཞིང་རབ་འབྲིང་ཐ་གསུམ་གྱི་བློར་འཚམ་པ། ཉམས་མྱོང་རྒྱུད་ཐོག་ཏུ་འཁེལ་བས་ཡིད་འཁུལ་སླ་ཞིང་སེམས་ལ་ཕན་པ། སྐབས་རེ་དགོད་བྲོ་བའི་གཉིད་རྨུགས། དེ་ནས་བྱིང་འཐིབས་སངས་ཤིང་། ད་སྐྱབས་རྗེ་བདེ་ཆེན་སྙིང་པོའི་བི་གའི་གསུང་ཆོས་གནང་སྟངས་དེ་བི་གའི་གཞན་དང་བི་གའི་མི་འདྲ་བ་འདྲ་པོ་ཅིག་བི་གའི་འདྲ་པོ་དང་བསམ་བཞིན་དུ་བི་གའི་བྱོན་པ་ཡིན་དུས་སྒང་ལ་བི་གའི་རེད་པ། ད་ཞེ་དྲག་གི་བི་གའི་དེ་ག་རེ་ཟེར་དགོས་རེད་ད། འདི་ནི། སྐབས་རེ་དགོད་བྲོ་བའི་གཉིད་རྨུགས་བྱིང་འཐིབས་སངས་ཤིང་རེས་འགའ་ངུ་བྲོ་བའི་མཆི་མ་དབང་མེད་དུ་འབྱིན་དགོས་པ་དང་གཞན་དག་ཏུ་འཇིགས་ཤིང་ཡིད་འབྱུང་བས་ད་ལྟ་རང་ནི་ཚེ་བློས་བཏང་གི་ཉམས་ལེན་ཁོ་ན་བྱས་ནས་ཅིའི་ཕྱིར་མི་འདུག་སྙམ་དུ་བཟོད་གླགས་མེད་པའི་བློ་ངེས་པར་འགྱུར་བ་ལྟ་བུའི་མཚོན་བྱེད་ཚུལ་ཁྱད་པར་དུ་འཕགས་པའི་ཞིང་ འཕགས་པའི་གསུང་བཤད་མཐའ་དག་པ་ནི་བྲི་བར་ག་ལ་ནུས། འོན་ཀྱང་ད་དེ་ཚོ་གསལ་པོ་ཞེ་དྲག་རེད་བ། ད་འོ་དེ་རེད། འོན་ཀྱང་ཉམས་མྱོང་རྒྱུད་ཐོག་ཏུ་འགེལ་བའི་མན་ངག་གི་གནད་འགག་རྣམས་བརྗེད་ན་ཤིན་ཏུ་ཕངས་པས་རང་བློས་གང་ཕུགས་ཤིག་ཟིན་བྲིས་སུ་བྱས་པར། རྗེས་སུ་རྗེ་བླ་མ་མཆོག་ནས་ཀྱང་ཆོས་གྲལ་དུ་མ་ངེས་པ་རྣམས་ལ་ངོས་ནས་ཟུར་དུ་འཆད་པར་དཀའ་ཞིང་ཟིན་བྲིས་འདི་མི་མང་ཡང་ཆ་ཚང་བ་དང་། ཡིད་བརྟན་རུང་བ་དཀའ་བས་ཁྱོད་ཀྱིས་གང་ངེས་པ་རྣམས་ཟིན་བྲིས་ཐོབས་ཤིག་ཅེས་བཀའ་ཡི་གནང་བ་ཕེབས་པ་དང་། སྒྲུབ་པ་ལྷུར་ལེན་འདོད་པའི་གྲོགས་གཞན་ལའང་བླ་མའི་གསུང་གི་ཚབ་མ་ལྟ་བུར་ཕན་དུ་རེ་བའི་བློས་བཅུད་ལས་མེད་པར་དགོད་པར་བྱའོ། འོ་དེ་སོང་ཡིན་པ་རེད། ད་དེ་བར་ཚ་ལ་དེ་སྐུ་སང་ཕེབས་བཞག་ན། རྗེས་ཕྱོགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། ཐམས་ཅད་ཤིན་ཏུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། ནི་ཡ་ཏ་ཡ་མི། བློ་བཅོས་ལས་མེད་པར་དགོད་པར་བྱའོ་གསུངས་པ་དང་། དེ་ལ་ཉིན་དང་པོར་མཚུངས་མེད་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་ཁྲིད་ཀྱི་སྔོན་འགྲོ་ཀུན་སློང་བཅོས་པ་ནས་བརྩམས་ཏེ་འདི་ལྟར་གསུངས་ཏེ། འོ་ལགས་སོ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཨ་ལས། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ། ད་སྦྲུལ་སྙེ་མའི་སྦུན་ནམ། ཤུན་པ་ཟེར་བ་རང་སྙིང་པོ་མེད་པའི་ཕྱི་ཁོག་ཕུབ་མ་འཕྱར་བ་བཞིན། བཞིན་དུ་རྟོགས་གྱུར་ནས། ད་འཇིག་རྟེན་གྱི་བྱ་བ་གང་ག་རེད་པ། ད་ཚེ་འདི་གི་དོན་དག་ད་ལྟོ་གོས་གཏམ་གྱི་དོན་དག་བྱས་ཡོད་རེད་པ། ད་འཇིག་རྟེན་གྱི་བྱ་བ་ཚང་མ་ལོ་སྦུན་པ་བད་གའི་སྙིང་པོ་མེད་པ་རེད་པ། ད་ནད་དུ་འཕྱར་བའི་སྒང་ལ་རེད་པ། ད་ཨ་ནི་བད་གའི་ཤུན་པ། འབྲས་སྟོང་པ་ཅིག་ཡོད་རེད། འབྲས་ཡིན་ན་ནས་ཡིན་ན་འོ། ཤུན་པ་དེ་ལྷགས་པས་ཕར་འཁྱེར་འགྲོ་གི་རེད། འོ་དེ་འདྲ་པོ་ཅིག་སྙིང་པོ་མེད་པ་ཅིག་ཧ་གོ་གི་རེད་གསུངས་རེད། དེ་ནས་ཕུབ་མ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུངས་རེད། འོ་ད་རྣལ་འབྱོར་རྗེ་བླ་མ་ཙོང་ཁ་པ་ངས་ཀྱང་། འོ་ད་རྣལ་འབྱོར་ངས་ཀྱང་གསུངས་ཡ་དེ། ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་གསུངས་པ་ལྟར། འོ། ད་དང་པོ་པའི་སོ་སོའི་སེམས་ཅན་གྱི་དོན་དུ་བི་གའི་ཆོས་ཐོས། ཐོས་པ། དེ་ནས་ཐོས་བྱུང་། བསམ་པ། བསམ་བྱུང་། སྒོམ་པ། སྒོམ་བྱུང་བྱས་ནས་དང་པོ་རྒྱ་ཆེ་ཐོས་པ་མང་དུ་བཙལ་གསུངས་ཡ་རེད་པ། ཐོས་པ་བྱེད་དགོས་ཀྱི་ཡོད་རེད། གལ་ཐོས་པ་མ་བྱས་ན་ཉམས་སུ་ལེན་སྟངས་དེ་ཤེས་ཀྱི་མ་རེད་པ། ཐོས་པ་མེད་པའི་སྒོམ་པ་ནི། ལག་རྡུམ་བྲག་ལ་འཛེགས་པ་འདྲ། ཇི་ལྟར་ཐོས་པ་རྒྱུན་ནས་མ་བྱས་ན། བླ་མའི་མདུན་ནས་པའི་སོ་སོ་པའི་དགེ་བའི་བཤེས་གཉེན་གྱི་མདུན་ནས་པའི་ཆོས་རྒྱུན་ནས་མ་ཐོས་པ་ལ། ཉམས་སུ་བླང་སྟངས་ཤེས་ཡ་ཡོད་མ་རེད། བྱས་ཙང་ཐོས། འདི་ནི། ཐོས་ནས་འདི་ནི་ཕ་གིའི་སོ་སོས་ཤེས་པ་བྱས་ཉམས་སུ་བླངས་ནས་ཨ་ནི་གཞན་ལ་ཕར་འཆད་དགོས་ཀྱི་ཡོད་རེད། ཐབས་བྱུང་དེ་ཆོས་ཀུན་སྤྱོད་པ། དེ་འཆད་པ་ནི་དཀའ་བ་ཡིན། སོ་སོས་མ་ཤེས་པ་ལ་ཨ་ནི་མི་ལ་ཕ་གིའི་ཉམས་སུ་བླང་སྟངས་བཤད་ཤེས་ཀྱི་མ་རེད་པ། སོ་སོས་ཉམས་ལེན་མ་བྱས་པ་ལ་མི་ལ་ཉམས་ལེན་བྱེད་དགོས་རེད་ཟེར་ན་དེ་འདྲ་ཆགས་པོ་ཅིག་ཡོད་མ་རེད་པ། བྱས་ཙང་ཕ་གིའི་འདི་ནི་ག་རེ་ཟེར་དགོས་རེད། དེ་ནི་དོན་མཐུན་དོན་སྤྱོད། རེད་པ། དེ་ནས་བསྡུ་བའི་དངོས་པོ་བཞི་ཟེར་གྱི་རེད་པ། དང་མཁོ་བ་སྦྱིན་པ། དེ་གའི་སྙན་པར་སྨྲ་བ། ཨ་ནི་དོན་མཐུན་པ་དོན་སྤྱོད་པ། ཆོས་དང་མཐུན་པའི་གཏམ་པའི་གའི་གཞན་དག་ལ་ཕར་བཤད། སོ་སོའི་གའི་ཡང་དེ་དང་མཐུན་པའི་གའི་བྱས་པ་ཡིན་ན་ཉམས་ལེན་བྱས་པ་ཡིན་ན་ཨ་ནི་མིས་དེ་ཉན་འཇོག་བྱེད་ཀྱི་ཡོད་རེད་པ། དེ་འགྲིག་གི་བཟོ་འདྲ་པོ་བྱས། ད་གང་བྱས་པའི་གའི་འདི་ནི། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ངས་པའི་ཉམས་ལེན་འདུག་སེ་བྱས་པ་ཡིན། དང་པོ་རྒྱ་ཆེ་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་པ་ཡིན། ཨ་ནི་ངའི་རྗེས་འཇུག་གི་གདུལ་བྱ་ཁྱེད་རང་ཚོ་ཡིན་ན་ཡང་། འདུག་སེ་ཉམས་ལེན་དེ་བྱེད་དགོས་རེད་གསུངས་པ་རེད། ཐོས་པ་བྱེད་བསམ་པ་སྒོམ་གསུམ་ཡ་མ་བྲལ་བ་ཅིག་བྱེད་དགོས་རེད། དང་པོ་རྒྱ་ཆེ་དང་ཐ་མ་ཉམས་སུ་བླངས་ཟེར་ཡ་དེ་ཐོས་པ་བྱེད་པའི་སྒང་ལ་ཉམས་ལེན་མི་དགོས་པའི་སྐད་ཆ་མ་རེད། ཐོས་པ་གང་བྱས་པའི་གཞུག་གུ་དེ་ལ་ཉམས་ལེན་བྱེད་དགོས་རེད། གང་ཐོས་ཡ་དེ་ཉམས་ལེན་བྱེད་ཡ་གི་དོན་དག་རེད་གསུངས་པ་རེད། ཉམས་སུ་བླང་ཡག་གི་ཆེད་དུ་ཐོས་པ་བྱས་པ་རེད། རེད་པ་ད། ཐོས་པས་གཏན་ལ་ཕབ་ནས་ཉམས་སུ་ལེན་དགོས་རེད། མ་གཏོགས་ཡང་ཐོས་པ་བྱས་པའི་སྒང་ལ་ཉམས་ལེན་དགོས་ཀྱི་མེད་པ་མེད་འགྲོ་བསམ་རོགས། དང་པོ་རྒྱ་ཆེའི་ཐོས་པ་མང་དུ་བཙལ། ཐོས་པ་བྱས་པའི་སྒང་ལ་ལོ་བཅུ་གྲངས་20་རྩ་གྲངས་ཅིག་གི་ལ་ཉམས་ལེན་རྒྱུན་ནས་མི་དགོས་པ་བྱས་ཡིན་ད་ཨ་ནི་བི་ཀའི་དལ་འབྱོར་གྱི་ལུས་དེ་འཕྲོ་བརླག་ཞེ་པོ་ཅིག་འགྲོ་བཞག་གི་རེད་པ་ད། ལོ་25 30་སོ་གྲངས་ཅིག་རེད་པ་ད། བར་དུ་ཐོས་པ་བྱས་ཉམས་ལེན་རྒྱུན་ནས་མ་བྱས་ན་བྱས་ཙང་ཐོས་པ་བྱས་པའི་རྗེས་དེ་ལ། ཐོས་པ་གཅིག་བྱས་ན་དེའི་རྗེས་དེ་ཉམས་ལེན་གཅིག་ཐོས་པ་གཉིས་བྱས་པ་ཡིན་ན་དེའི་རྗེས་ལ་ཉམས་ལེན་གཉིས། བྱས་ཙང་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར། ཐོས་པའི་ཐ་མ་ཐོས་པའི་རྗེས་ལ་ཉམས་སུ་བླངས་པ་དེ་འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདུག་སེ་གནང་གི་ཡོད། རྗེས་འཇུག་ཁྱེད་རང་ཚོས་ཡང་འདུག་སེ་བྱེད་དགོས་རེད་གསུངས་ཡིན་པ་འདྲ། དེ་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་ཀུན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཆེས་ཀྱང་། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདོད་པ་ཅིག་ཡིན་པ་ཡིན་ན། འོ་ན་དེ་བཞིན་བསྐྱང་འཚལ་ལོ་ཞེས་གསུངས་པ་ལྟར། རང་ཅག་ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁོར་བ་ན་སྡུག་བསྔལ་འདི་མ་མྱོང་བྱ་བ་དང་། བདེ་སྐྱིད་ཀྱང་འདི་མ་སྐྱེས་བྱ་བ་གཅིག་ཀྱང་མེད་པར། ལུས་ཇི་སྙེད་ཅིག་བླངས་ཀྱང་སྙིང་པོ་ལོན་པ་གཅིག་ཀྱང་མ་བྱུང་། འཁོར་བའི་ནང་ལ་བི་ཀའི་གན་བུབ་འདྲ་པོ་བས་འདྲ་མི་འདྲ་འདྲ་པོ་དང་མཚམས་མཚམས་ཡར་མཐོ་རིས་ལ་སྐྱེ། མཚམས་མཚམས་མཐོ་རིས་འདྲ་པོ་རེད་ད་ལྷ་དང་མིའི་གོ་འཕང་ལ་སྐྱེ། མཚམས་མཚམས་ངན་སོང་ལ་མར་སྐྱེ་འདྲ་པོ་དང་། སྐྱེས་ནས་བས་ཨ་ནི་ངན་སོང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པའི་བས་མྱང་མྱང་མྱང་ནས་བས་མྱང་གོ་ཆོད་ཡ་འདྲ་པོ་ད་འགྲིག་གི་རེད་ཟེར་ཡ་ཡོད་མ་རེད་བ། ད་འཁོར་བའི་བདེ་སྐྱིད་རེད་ཟེར་ཡ་ཅིག་བས་བདེ་སྐྱིད་བས་འདི་བས་སྐྱེས་མ་མྱོང་འདྲ་པོ་ག་གེ་མེད་པ་རེད། ཡིན་ན་ཡང་དེས་ཕན་ཐོགས་གང་ཡང་ཡོད་མ་རེད། ཕན་ཐོགས་མ་བྱུང་བ་རེད་གསུངས་པ་འདྲ། ལུས་ཇི་སྙེད་ཅིག་བླངས་ཀྱང་སྙིང་པོ་ལོན་པ་གཅིག་ཀྱང་མ་བྱུང་ལ། ད་རེས་སྐབས་འདིར་དལ་འབྱོར་གྱི་རྟེན་རྣམ་པར་དག་པ་ཐོབ་པ་འདི་ལ་སྙིང་པོ་ལོན་པ་ཞིག་བྱ་དགོས་ཏེ། རང་ཅག་རྣམས་ཀྱིས་མ་བརྟགས་མ་དཔྱད་པའི་ཚེ་འདི་ལྟ་བུའི་རྟེན་བཟང་པོ་རྙེད་པ་ལ་དགའ་ཚོར་ཅི་ཡང་མེད་ཅིང་། དེ་ལས་དངུལ་སྲང་གང་མཐོ། ད་སྔ་མ་བོད་ཀྱི་ལུགས་ཀྱི་དངུལ་སྲང་ཟེར་གྱི་རེད་པ་ད། འོ་དེ་རེད། དངུལ་སྲང་གང་མཐོ་རྙེད་པ་ལ་དགའ་ཚོར་ཆེ་བ་ཙམ་དུ་བརྩི་བ་དང་། དལ་འབྱོར་ཐོབ་ཟིན་པ་དེ། རེད་པ་ད་སྟོང་ཟད་དུ། དལ་འབྱོར་སྟོང་ཟད་དུ་སོང་བ་ལ། ད་མི་གཞན་དག་གི་དལ་འབྱོར་སྟོང་ཟད་འགྲོ་མི་འགྲོ་གི་སྐད་ཆ་མ་རེད། སོ་སོས་རྙེད་བསྡད་པའི་ལུས་རྟེན་འདི་སྟོང་ཟད་དུ་འགྲོ་མི་འགྲོ་བསམ།